ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ཁྲིམས་བཟོའི་ལས་དོན་གྱི་ཐོག་ལ་ཕེབས་བསྡད་ཡོད། ཁྲིམས་བཟོའི་ལས་དོན་ནང་གསེས་བཞི་པ་གི་ཁ་པ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་ཡིག་རྐྱང་34པ་ཁ་པ། ཁྲིམས་འཆར་འདོན་མཁན་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་34པ་ཁ་པ། གཞུང་འབྲེལ་ཁྲིམས་ཡིག་བསྐྱར་བཅོས་ཁྲིམས་འཆར། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་དོན་ཚན་དྲུག་པ་ནང་གསེས་དང་པོ་བཅས་ཚིག་བརྗོད་གཉིས་པ་བཅས་ལྷན་ཚོགས་ཀྱི་ཚོགས་མི། དེ་ནས་བསྐྱར་བཅོས་ཚིག་བརྗོད་ཟུར་བརྗོད་བཅས། དེ་ནས་དོན་ཚན་དྲུག་པ་དེ་ལྷན་ཚོགས་ཀྱི་ཚོགས་མི། ནང་གསེས་དང་པོ་ཀ། ༸གོང་ས་༸སྐྱབས་མགོན་ཆེན་པོས་བོད་ཀྱི་གསོ་བ་རིག་པའི་སྐུ་ཡི་བླ་སྨན་པ་བགྲེས་པའམ་བླ་སྨན་ཞབས་ཞུ་བ་བགྲེས་པ། དོན་ཚན་ཚིག་བརྗོད་གཉིས་པ་དེ་གི་ནང་ལ། ད་ལྟ་དེ་ལྷན་ཚོགས་ཚོགས་མཛད་མཁན་དེ་རང་འཇགས་བྱས། དེ་ནས་ཁ་པ་དེ་གི་ནང་ལོགས་ལ། ཀ་པ་དེ་གི་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གསོ་བ་རིག་པའི་སྐུ་ཡི་བླ་སྨན་ནམ་བླ་སྨན་ཞབས་ཞུའི་ཁོངས་ནས་འདེམས་ཐོན་བྱས་པའི་སྐུ་ཚབ་ཀྱིས། དེ་ནས་ནང་གསེས་ཁ་པ་དེ་གསར་འགྱུར་ཚིག་བརྗོད་གཉིས་པར་མེད་པ་ཞིག་གསར་པ་དེ་གསར་འགྱུར་རེད་ཤག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་བཅས་གསར་འགྱུར་རེད་ཤག་ནི་ཚིག་བརྗོད་གཉིས་པ་ཁ་པ་དེ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྒྲིག་ཁོངས་ཚོགས་མི་བཞི་བཅས། ཨ་ནི་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་རིག་གཞུང་འགན་འཛིན་དང་སྨན་རྩིས་མཐོ་སློབ་ཀྱི་སློབ་སྤྱི་སྨན་པ་ཡིན་ཚེ་དམིགས་མེད་ཐོག་གཞན་སྨན་རྩིས་ཁྱབ་ཁོངས་ཀྱི་སྨན་པ་རྣམས་ཀྱིས་འོས་འདེམས་བྱེད་དགོས་ཟེར། དེ་ནས་གསར་འགྱུར་ཡིན་ས་རེད། ག་པ་དེ་ལ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་རིག་གཞུང་ལྷན་ཚོགས་ནས་འདེམས་ཐོན་བྱུང་བའི་སྨན་པའི་སྐུ་ཚབ་བཞི་བཅས། ཨ་ནི་ཚིག་བརྗོད་གཉིས་པ་ག་པ་དེ་ལ་གཞན་ཡོང་ཁུངས་ནས་ཚོགས་མི་དྲུག་བཅས། དང་པོ་དེ་ལ་ལྕགས་པོ་རི་དྲན་རྟེན་བོད་སྨན་མཐོ་སློབ་ཀྱི་སློབ་སྤྱི་བཅས། གཉིས་པ་དེ་ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སྨན་རྩིས་སྡེ་ཚན་གྱི་འགན་འཛིན་བཅས། ཨ་ནི་ང་ཚོ་ད་ལྟ་ཚིག་བརྗོད་གསར་པ་དེ་གི་ནང་ལ་ང་པ་བཅས། ཁྲིམས་ཡིག་འདི་ཡི་དོན་རེད། ཁྲིམས་ཡིག་འདི་ཡི་དོན་ཚན་10པའི་གི་ནང་གསེས་ལྔ་པའི་ཆ་རྐྱེན་འོག་དེབ་སྐྱེལ་བྱས་པའི་བོད་ཀྱི་གསོ་བ་རིག་པའི་སློབ་གཉེར་ཁང་ངམ་སློབ་གཉེར་སྡེ་ཚན་ཁག་སོ་སོ་ནས་འདེམས་ཐོན་བྱས་པའི་སྐུ་ཚབ་དྲུག་ལས་མ་བརྒལ་བ། དེ་ནས་ཚིག་བརྗོད་གཉིས་པ་དེ་ལ་གསུམ་པ་དེ་ལ་གསོ་རིག་འབུམ་བཞིའི་རྒྱུན་འཛིན་སྨན་པ་རྣམས་ཀྱིས་འོས་འདེམས་བྱས་པའི་སྨན་པ་གཅིག་བཞི་པ་དེ་ལ་དྭགས་དབུས་གཞུང་ནང་པའི་མཐོ་རིམ་སློབ་གཉེར་ཁང་གི་གསོ་རིག་སྡེ་ཚན་འགན་འཛིན་གཅིག་བཅས། ལྔ་པ་དེ་གོང་གསལ་དོན་ཚན་གང་དུ་ཡང་མ་ཚུད་པའི་སྨན་པ་རྣམས་ཀྱིས་འོས་འདེམས་བྱས་པའི་སྨན་པ་སྐུ་ཚབ་གསུམ་བཅས། ཨ་ནི་ཅ་པ་དེ་ལ་གསོ་རིག་ལྷན་ཚོགས་འོག་དེབ་སྐྱེལ་ཡོད་པའི་བོད་མི་མ་ཡིན་པའི་སྨན་པ་རྣམས་ནས་རང་ཁོངས་འོས་འདེམས་ཀྱི་སྨན་པ་གཉིས་བཅས་འདི་རེད་ཤག་ད་ལྟ་དེ་ང་ཚོ་ཚིག་བརྗོད་གསར་པ་ཆ་པ་དེ་ནང་ལོགས་ལ། ཚིག་བརྗོད་གསར་པ་ཆ་པ་དེ་ནང་ལོགས་ལ་བོད་ཀྱི་གསོ་བ་རིག་པའི་སློབ་གཉེར་ཁང་ངམ་སློབ་གཉེར་སྡེ་ཚན་གང་དུ་ཡང་མ་ཚུད་པའི་དེབ་སྐྱེལ་སྨན་པ་རྣམས་ཀྱིས་འོས་འདེམས་བྱས་པའི་སྨན་པའི་སྐུ་ཚབ་གསུམ་དང་གསོ་རིག་ལྷན་ཚོགས་འོག་དེབ་སྐྱེལ་ཡོད་པའི་བོད་མི་མ་ཡིན་པའི་སྨན་པ་རྣམས་རང་ཁོངས་འོས་འདེམས་བྱས་པའི་སྨན་པ་གཉིས་བཅས། ཚིག་བརྗོད་གཉིས་པ་དེ་ང་པ་ལ་ཅ་པ་ལ་བསྒྱུར་བཅོས་ཟེར་ན་འོ་འདི་རེད་ཤག་ཁྲིམས་འཆར་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་བློ་བཟང་། སྤྱི་འཐུས་དགེ་བཤེས་གངས་རི་ལགས། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་ནི་གཞུང་འབྲེལ་བསྐྱར་བཅོས་ཁྲིམས་འཆར་གྱི་ཡིག་ཆ་ཨང་34གི་ཁ་པ་ལ་རྒྱབ་སྐྱོར་ཞུ་ཡ་ཡིན། ཁྲིམས་འཆར་དེ་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན། དེའི་ཐོག་ལ་བརྒྱ་པ་དང་པོ་ཕེབས་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་འདི་ནང་ལ་དོན་དག་གཉིས་ཀྱི་ཐོག་ལ་ཞུ་ཡ་ཡོད། དང་པོ་ཁ་པ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁང་གི་དྲུང་ཆེ་ཟེར་ཡ་དེ། ཨ་ནི་སྤྱིར་བཏང་གསོ་བ་རིག་པའི་ལྷན་ཚོགས་ཀྱི་ད་ཚོགས་མི་དེ་ཚོ་ལོ་གསུམ་རེ་གསུམ་རེ་མཚམས་ནས་བརྗེ་འགྲོ་གི་རེད། འཕྲོད་བསྟེན་དྲུང་ཆེ་དེ་ག་དུས་སླེབས་ཀྱི་ཡོད་མེད་དང་ག་འདྲ་ཡོད་མེད་གནས་སྟངས་ལོགས་ཀ་ཅིག་ཆགས་ཀྱི་ཡོད་དུས། ཨ་ནི་དེའི་ཐོག་ལ་ཐུགས་བསམ་བཞེས་ཡོད་རེད་དེ་ཡོད་མ་རེད་ཟེར་དེ་ཡིན། གཉིས་པ་དེ་གསོ་བ་རིག་པའི་བོད་ཀྱི་ཆེས་མཐོའི་སྨན་པའི་ལྷན་ཚོགས་ཐོག་མར་བཙུགས་པ་ནས་བཟུང་སྟེ། གསོ་རིག་འབུམ་བཞིའི་རྒྱུན་འཛིན་སྨན་པ་རྣམས་ཀྱིས་འོས་འདེམས་བྱས་པའི་སྨན་པ་གཅིག་དེ་དམིགས་བསལ་གྱི་ཟུར་འདོན་བྱས་ནས་བཞག་ཡོད་རེད། ད་ལྟ་བར་དུ་ལས་འགན་ཡང་འཁུར་བསྡད་ཀྱི་ཡོད་རེད། གནད་འགག་ཡང་ཆེན་པོ་ཅིག་མཐོང་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ད་ལན་འདི་ནས་མར་བཏོན་ཤག་ཨ་ནི་བཏོན་ཡ་དེའང་ད་ཚོགས་ཆུང་གིས་གསུངས་པ་ཡིན་ན། ཚོགས་ཆུང་ལ་དམིགས་བསལ་གྱི་ཞེ་པོ་ཅིག་ཁྱད་པར་འགྲོ་གི་མེད་པ། ཚོགས་མི་དང་དེ་ཚོ་མ་གཏོགས་འགྲོ་གི་མེད་པ་གསུང་གི་འདུག་ཡིན་ན་འདི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་དེ་གྲོས་ཚོགས་ནང་ལ་ཐེངས་མ་ད་དེ་རིང་གསུམ་པ་འདྲ་བོ་ཅིག་སླེབས་སོང་། ག་དུས་ཡིན་ན་འདི་འཁོད་ཡོང་གི་འདུག་དེ་ཡིན་དུས་ཨ་ནི་འདི་མར་བཏོན་དགོས་པའི་གི་དགོས་པ་རྒྱུ་མཚན་དང་། ཨ་ནི་དེ་ཚོ་སྐོར་དེ་དང་འབྲེལ་ཡོད་དེ་ཚོ་ལ་ཚོགས་འདུ་ཚུགས་པའི་གནས་སྐབས་སུ་ སྐད་ཆ་བྱེད་ཡ་དང་དེ་འདྲ་བྱུང་སོང་མ་སོང་ངོ་དེ་ཞུ་ཡ་ཡིན། དེ་ཚོགས་མི་གི་རྣམ་པ་གི་དེ་ལན་འདེབས་གནང་རོགས་གནང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དྲི་བ་དེ་ཚོ་ལ་ཚོགས་གཙོ་དགོངས་པ་རེད་ཤག་དེ་རིང་ཚོགས་ཆུང་གི་ དཔལ་ལྡན་ཚོགས་གཙོ་མཆོག་ད་སྤྱིར་བཏང་ད་ལྟ་ང་ཚོ་ཚོགས་གཙོ་དེ་རིང་ཕལ་ཆེར་ཕེབས་ཡོད་ས་མ་རེད། འདི་གི་ད་ལན་འདེབས་རོགས་དེ་ག་ག་ཚོད་ཕུལ་ཡོད་མ་ཤེས་མོད་དེ། ད་ལྟ་ཚོགས་མི་དེ་གི་ནང་ལ་ང་ཚོ་འཕྲོད་བསྟེན་གྱི་དྲུང་ཆེ་བཞག་དགོས་རྒྱུ་མཚན་གཙོ་བོ་འདྲ་བོ་དེ། འགྲོ་གྲོན་ཚང་མ་འདི་ལྟར་འཕྲོད་བསྟེན་གྱི་བརྒྱུད་ནས་བཏང་དགོས་ཀྱི་ཡོད་པ། དེ་ནས་སྨན་པའི་ལྷན་ཚོགས་ཁོ་རང་རང་གི་ཐོག་ནས་ཞུ་གཅིག་གི་ད་ད་ལྟ་གོང་དུ་གནས་ཐོ་ནང་གསལ་བསྡད་པ་འདི་ཚོ་རེད། དེ་དོན་འདྲ་བོ་ཅིག་ཚོགས་མི་གི་ལག་ཁྱེར་དོན་འདྲ་བོ་ཅིག་ལེན་ཡ་འདུག་དེ་འདི་ཡང་ཅིག་ད་ཡུན་རེ་ཅིག་བཤད་ཀྱི་རག་ལ་མ་རག་ཅེས། ཨ་ནི་འདི་འདྲ་བྱས་དུས་ད་གང་ལྟར་འཕྲོད་བསྟེན་ལས་ཁུངས་འདི་ད་ལྟ་བསྡད་ས་དེ་ཡ་གི་འཕྲོད་བསྟེན་ལས་ཁུངས་ནང་ལ་ཡོད་རེད། འདི་འདྲ་བྱས་དུས་འཕྲོད་བསྟེན་འདི་ལ་དཔེ་འབྲེལ་བ་ནང་ལ་དམིགས་བསལ་ཤུགས་ཆེན་པོ་ཅིག་ཆགས་ཀྱི་འདུག་འདི་ཡིན་དུས་ཡང་འཕྲོད་བསྟེན་འབྲེལ་བ་ཅི་ཡང་མེད་པ་ཅིག་ལ་འཕྲོད་བསྟེན་གྱི་ཅིག་གི་ཡང་འདིར་ཐེ་ཇུས་ལྟ་རྟོག་ལོག་ཅིག་ཏིས་ཡོད་བསྡད་པ་ཅིག་ལ་ཆགས། འབྲེལ་བ་ཅི་ཡང་མེད་པ་ཡིན་ན་རེད་མི་འདུག་འདི་འཕྲོད་བསྟེན་དྲུང་ཆེ་ནི་ངེས་པར་དུ་འདི་ནང་ལ་ཡོད་པ་ཡིན་ན། ཨ་ནི་ཁོ་ཡང་ཁོ་བརྗེ་པོ་རྒྱག་ཡ་དང་འདི་ཚོ་ཡང་ཁོ་རང་ག་དུས་བརྒྱབ་པ་ཡིན་ན་ཅིག་དུས་ཚོད་ཅིག་རེད་དེ། འདི་འཕྲོད་བསྟེན་དྲུང་ཆེ་དེ་ཡོད་པ་ཡིན་ན་འདི་གནས་སྟངས་སྤྱི་ཡོངས་ལ་རྒྱུས་ཡོན་དང་འདི་འདྲ་ལ་ཕན་ཐོགས་ཡོང་ཡ་ལ་ཡག་པོ་ཆགས་ས་རེད་ཟེར་ཡ་འདྲ་ཅིག་འདི་རེད་མ་གཏོགས། ཨ་ནི་གཞན་པ་ཚོགས་མི་སྤྱི་བཏང་མ་བཏོན་པ་དེ་ཕལ་ཆེར་འདི་འདྲ་ཅིག་རང་མེད་སོང་ཟེར། ད་ད་ལྟ་ང་ཚོ་ཁ་སྣོན་བྱས་པ་དེ་འཕྲོད་བསྟེན་དྲུང་ཆེ་དེ་རང་ཁ་སྣོན་རེད་མ་གཏོགས་གཞན་པ་རང་འཇགས་འདྲ་བོ་ཅིག་ཕལ་ཆེར་ལྷག་ཡོད་རེད་ཟེར་དེ་ཞུ་ཡ་ཡིན། ད་ལྟ་སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་འདི་ལྟ་ཡོང་དུས་སྒང་ལ་ནི་ད་རང་འཇགས་འདྲ་བོ་ཅིག་མང་ཆེ་བ་དེ་ཆགས་འདུག་ལྷག་པར་དུ་ད་ལྟ་ཡིན་ན་མཐའ་མ་དེ་ལ་ཚོགས་མི་གི་ཁོང་ལ་འགྱུར་བ་འདྲ་བོ། ད་ཚོགས་མི་ཁོ་རང་འགྱུར་ཕྱིན་འདུག་ཚོགས་མི་ནང་གྲུབ་ཆ་འདྲ་བོ་དེ། འདི་ཁོ་རང་ཚོ་ལྷན་ཚོགས་དེ་ད་རྒྱ་རིང་པོ་ཅིག་ལ་ཡོང་རྒྱུ་རེད། ད་དཀའ་ངལ་མང་པོ་འཕྲད། སྔོན་མ་གྲོས་ཚོགས་ནང་ནས་ལམ་ལྷོང་དང་དེ་འདྲ་མང་པོ་བགྲོ་གླེང་དང་དེ་འདྲ་མང་པོ་བྱས་ནས་ཡོང་རྒྱུ་རེད། ཡིན་ན་ད་རེས་འདི་མཐའ་མ་གི་ད་ཚོགས་མི་དང་འདི་ཚོ་གཅིག་བྱས་ཡོང་དུས་སྒང་ལ་ཁོ་རང་ཚོ་གི་ད་ལྟ་ལྷན་ཚོགས་ཀྱི་དགོངས་པ་དང་ཨ་ནི་ཁོ་རང་ཚོ་ལ་གོ་བསྡུར་དང་དེ་བྱས་ཡོད་རེད་པས། འདི་འདྲའི་མཐུན་སྒྲིལ་དཔུང་འཇུག་བྱེད་དགོས་ཡ་དགོས་པ་རྒྱུ་མཚན་དེ་ཁོ་རང་ཚོ་གི་དགོས་པ་རྒྱུ་མཚན་བཤད་ནས་བྱེད་རྒྱུ་རེད་པས། གོ་བསྡུར་གནང་ཡོད་རེད་པས་ཟེར། འོ་དེ་དྲི་བ་གཅིག་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་ཕྲན་དེ་དོགས་འདྲི་རང་ཡིན། ད་ལྟ་ཡིག་ཆ་ཨང་34་པའི་ག་ད་ལྟ་དེ་འཕྲོད་བསྟེན་དྲུང་ཆེ་བླུག་ཡ་དེ་ད་ལྟ་འདིར་ལྟ་ཡོང་དུས་ཙམ་པ་ཚོགས་མི་དེ་ཚོ་ལ་ཡ་དུས་ཡུན་ཅིག་ཡོད་པའི་སྐད་ཆ་ཞིག་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་དུས་ཡུན་དེ་རྫོགས་པ་ཡིན་ན་འཕྲོད་བསྟེན་དྲུང་ཆེ་གི་དུས་ཡུན་དེ་རྫོགས། ཁོ་རང་རང་གི་དྲུང་ཆེ་གི་དུས་ཡུན་དེ་མ་རྫོགས་པ་ཡིན་ནའི་ལས་ཚོགས་མི་གི་དུས་ཡུན་དེ་རྫོགས་པ་ཡིན་ན་ཨ་ནི་འགོ་ནས་དུས་ཡུན་དེ་ལ་ཡ་འཕྲོད་བསྟེན་དྲུང་ཆེ་དེ་ཡང་རང་འཇགས་མུ་མཐུད་ནས་བསྡད་ཡ་ཡོད་རེད་པས། ག་འདྲ་རེད་པས་བཀའ་འདྲི་ཞུ། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་གི་ཐོག་ལ་གོ་བསྡུར་དུ་ཚང་མ་དུ་ཞུས་ཡོད་རེད། ད་ལྟ་དེ་ད་གསོ་བ་རིག་པ་གི་ད་སྔོན་མ་འགན་འཁུར་གནང་མཁན། ད་ལྟ་ལས་ཐོག་ཡིན་མཁན། དེ་ནས་ཡིག་ཆ་ཁག་ཚང་མ་ལྟ་ཡ་འདི་འདྲ་མང་པོ་ཅིག་ལ་གོ་བསྡུར་དུ་བྱས་པ་ཡིན། ཡིན་ན་མཐའ་མ་དེ་བབས་ས་དེ་ག་རེ་ལ་བབས་ཟེར་དུས་ན་འགྲོ་གྲོན་དང་འདི་ཚོ་ཐོག་ལ་བབས་ཡོང་གི་འདུག་དེ་ཡིན་དུས་ད་ང་ཚོ་འགྲོ་གྲོན་དེ་ང་ཚོ་འཕྲོད་བསྟེན་ལས་ཁུངས་བརྒྱུད་ནས་བཏང་བསྡད་དུས་ཙམ་པ་ལ་འཕྲོད་བསྟེན་གྱི་ཁྱོན་ནས་ད་འབྲེལ་བ་རེ་ཅིག་མེད་པ་བྱས་ནས་འདི་ནས་ཅིག་གི་དེ་ཡིག་ཆ་ནང་བརྟན་པོ་ཡག་པོ་ཅིག་འགན་འཁུར་མཁན་ཡག་པོ་རེ་ཅིག་མེད་པ་ཡིན་ན་འདི་ཡང་ཏག་ཏག་ཅིག་འཕྲོད་བསྟེན་གྱི་བརྒྱུད་ནས་འགྲོ་སོང་དེ་མང་པོ་ཅིག་ཕར་འགྲོ་གི་ཡོད་པ་ལ། ཨ་ནི་འཕྲོད་བསྟེན་གྱི་དེ་གི་ཅིག་གོ་རྟོགས་རེ་བོ་དེ་མེད་པ་ཡིན་ན་དེ་ཏག་ཏག་བསྡད་ས་མ་རེད་ཟེར་ནས་ང་ཚོ་བབས་ས་རེ་བོ་འདི་ལ་བབས་པ་མ་གཏོགས་ཡིན་གཅིག་གི་ནི་གི་འཕྲོད་བསྟེན་གྱི་དྲུང་ཆེ་འདི་ནང་ཚོགས་མི་བསྐོ་རོགས་ཅིག་མ་བསྐོ་ན་འགྲིག་ས་མ་རེད་ཟེར་གི་འདི་འདྲ་དུ་ཞུ་མཁན་སུ་བྱུང་མ་སོང་། དེ་ག་འདྲ་ཕྱོགས་ཡོངས་ནས་ང་ཚོ་གནས་ཚུལ་དེ་ཉན་པ་ཡིན་བསྡུས་པ་ཡིན། ཨ་ནི་ཚང་མ་དེ་ལ་གོ་བསྡུར་དུ་བྱས་པ་ཡིན། ཡིན་ན་ང་ཚོ་ད་མཐའ་མ་དེ་ལ་བབས་དུས་ཙམ་པ་འདི་ཡོད་ན་ཡག་པོ་ཡོང་ས་རེད་ཟེར་ནས་ང་ཚོ་ཚོགས་ཆུང་ཕལ་ཆེར་སྤྱི་མོས་འདྲ་བོ་བྱས་བྱས་ནས་འདི་བྱས་པ་ཡིན་ཟེར་འདི་ཞུ་ཡ་ཡིན། ཚོགས་མི་གི་ད་དོན་དུ་ཁོ་ལོ་སོང་སོང་ལ་འགྱུར་བ་འགྲོ་གི་རེད། འདི་ཡིན་དུས་འཕྲོད་བསྟེན་དྲུང་ཆེ་ཡང་ཁོ་འདི་ནས་ཡང་འགྱུར་བ་ག་དུས་འགྲོ་བ་ཡིན་ན་ཁོ་འདི་རེད་མ་གཏོགས་འདི་ཚོ་དུ་ད་ལྟ་ཚོགས་ཆུང་གི་ཚོགས་མི་འདི་འགྱུར་བ་འགྲོ་བ་དང་ཡང་འཕྲོད་བསྟེན་དྲུང་ཆེ་འགྱུར་བ་འགྲོ་དགོས་ཡོད་མེད་འདི་ཚོ་ཐད་ལ། ཁོ་ང་ཚོ་གཏན་འཁེལ་བ་རེད། ད་ལྟ་གལ་དེ་མེད་དེ་གཙོ་བོ་དེ་འཕྲོད་བསྟེན་དྲུང་ཆེ་དང་འདི་ནང་ཚོགས་མི་དགོས་ཡ་དེ་གནད་འགག་ཆེན་པོ་ཅིག་བརྩིས་ཡོད་ཟེར་བ་དེ་ཞུ་ཡ་ཡིན། ད་ལྟ་དེ་མཉམ་དུ་གསུང་གི་འདུག་ད་ལྟ་གསོ་རིག་འབུམ་བཞིའི་རྒྱུན་འཛིན་སྨན་པ་འོས་འདེམས་བྱས་པ་གཅིག་ཟེར་སྦྱོར་བ་འདི་ད་ལྟ་ཚིག་བརྗོད་རྙིང་པ་ནང་ལོགས་ལ་སླེབས་བསྡད་འདུག་དེ་གསར་པ་ནང་ལོགས་མི་འདུག་དེ་འོག་ནས་ཁོ་ཚོ་གི་ཆ་རྐྱེན་ཅིག་འདུག་བ། དེ་ནང་ལོགས་ཚུད་ཀྱི་ཡོད་རེད་ཚུད་ཀྱི་ཡོད་མ་རེད་ཆར་པ་དེ་ནང་ལ། སྤྱི་འཐུས་དགེ་བཤེས་ཨ་ཀྲོག་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ངས་དོགས་འདྲི་ཞུ་ཡ་ལ། ད་ལྟ་འདི་ག་པ་དེ་གི་གཞན་ཡོང་ཁུངས་ནས་ཚོགས་མི་དྲུག་ཟེར་ཡ་དེ་གི་ཞབས་ལ་ད་སློབ་གཉེར་ཁང་སོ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 ་སྡེ་ཚན་དེ་ཁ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 ་མིང་བཞག་ཡོད་རེད་པ། དཔེར་ན་ལྕགས་པོ་རི། ཨ་ནི་ཝཱ་ཎ། དེ་ནས་མར་གསོ་རིག་འབུམ་བཞི་ཟེར་ཡ་དེ། དེ་ནས་ལ་དྭགས། དེ་ནས་མར་ད་ རེ་རེ་སོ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 ་མིང་བཀོད་ནས་བཞག་ཡོད་པ། དེ་འོག་ད་ལྟ་དེ་གང་ལྟར་ད་ལན་དེའི་ནང་ལ་བསྡུས་བཞག་པ་ཆགས་ཀྱི་འདུག་དེ་གི་མིང་རེ་རེ་རེ་མེད་པ་བྱས་ནས་བསྡུས་བཞག་པ་དེ། དེ་ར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 ེ་མ་བཞག་པ་བྱས་ནས་ཨ་ནི་བསྡུས་དགོས་ཡ་རྒྱུ་མཚན་དེ་ག་རེ་ཆགས་པ་རེད་གཅིག་དེ་ཞུ་ཡ་ཡིན། གཉིས་པ་དེ་ད་ལྟ་དེ་ལྔ་པ་གི་ནང་ལོགས་ལ་ཨ་ནི་ཁྲིམས་ཡིག་འདིའི་དོན་ཚན་10པའི་ནང་གསེས་ལྔ་པའི་ཆ་རྐྱེན་འོག་དེབ་སྐྱེལ་བྱས་པའི་བོད་ཀྱི་གསོ་བ་རིག་པའི་སློབ་གཉེར་ཁང་ངམ་སློབ་གཉེར་སྡེ་ཚན་གསུངས་འདུག་དེ་དཔེར་ན་སློབ་གཉེར་ཁང་ལབ་ཡ་དང་སློབ་གཉེར་སྡེ་ཚན་ལབ་ཡ་དེ་གཉིས་དེ་འདྲ་ཞིག་གདམ་ག་འདྲ་བོ་བཞག་དགོས་ཡ་གི་རྒྱུ་མཚན་ག་འདྲས་རེད། དཔེར་ན་སློབ་གཉེར་ཁང་ལབ་ཡ་དང་སློབ་གཉེར་སྡེ་ཚན་ལབ་ཡ་དེ་གཉིས་ཀྱི་དོན་དག་འདྲ་བོ་ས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 ོ་གོ་ཡ་ཡོད་རེད་པས། ག་འདྲས་རེད། དེ་གོ་ཡ་ཡོད་པ་ཡིན་ན་ཨ་ནི་གོང་དུ་ད་ལྟ་དེའི་དྲུག་དེ་བསྡུས་པ་དེ་ཨ་ནི་དེ་ག་རེ་ག་རེ་ཁོངས་སུ་ཚུད་དགོས་རེད་ཟེར་ཏེ་ལན་རྒྱག་རོགས་ཅེས་ཞུ་ཡ་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ང་ཚོ་གི་སྒྲིག་གཞི་འདི་གི་ནང་ལོགས་ལ་གསར་འགྱུར་འདི་ད་ལྟ་ཁ་པར་བོད་མི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དྲུང་ཆེ་ཟེར་མཁན་འདི་རེད་མ་གཏོགས་གཞན་ཚང་མ་འདི་རང་འཇགས་རུ་ཕལ་ཆེར་ལྷག་ཡོད་རེད་བསམ་གྱི་འདུག་ཨ་ནི་འདི་ཡར་བསྡུས་པ་འདི་ད་ལྟ་ང་ཚོ་དམིགས་བསལ་གྱི་ད་ལྟ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་རིག་གཞུང་ལྷན་ཚོགས་ནས་འདེམས་ཐོན་བྱས་པའི་སྨན་པའི་སྐུ་ཚབ་བཞི་ཟེར་ཏེ། དེ་ཕལ་ཆེར་དམིགས་བསལ་གྱི་ང་ཚོ་འདི་གཅིག་པ་རེད་ཆགས་ཡོད་རེད་ཟེར། ད་ནི་འདི་ད་ང་ཚོ་གཙོ་བོ་འདི་འདི་གི་ནང་ལོགས་ལ་ད་ལྟ་གསར་འགྱུར་བྱས་པ་དེ་འཕྲོད་བསྟེན་དྲུང་ཆེ་དེ་གཅིག་པོ་ཅིག་རེད་མ་གཏོགས་གཞན་པ་དེ་ཚང་མ་དེ་ཕལ་ཆེར་རང་འཇགས་རེད་ཅིག་ཡོད་རེད་ཟེར་དེ་ཞུ་ཡ་ཡིན། ད་ལྟ་དེ་ཞུ་ཡ་ད་ལྟ་སྡེ་ཚན་ཁང་འདི་དང་སློབ་གཉེར་ཁང་འདི་ཚོ་ལ་ཁྱད་པར་ག་རེ་ཡོད་རེད་ཟེར་འདི་གསུངས་སོང་། འདི་ཕལ་ཆེར་འདི་རེད་ལ། ད་ལྟ་དེ། གསོ་བ་རིག་པའི་སློབ་གཉེར་ཁང་སློབ་གཉེར་གྱི་སྡེ་ཚན་ད་ཁ་ཤས་འདུག་ང་ཚོ་མཐོ་སློབ་འདྲ་བོ་འདི་འདྲ་སྡེ་ཚན་ཡིན་རྒྱུ་ཁ་ཤས་འདུག་ཨ་ནི་འདི་ཡང་མཐོ་སློབ་མ་ཡིན་པ་གི་སྡེ་ཚན་འདྲ་བོ་འདི་འདྲ་ཕལ་ཆེར་ཁ་ཤས་ཅིག་རེད་མ་གཏོགས་དེ་ལ་ཞུ་གི་ཁྱད་པར་ཆེན་པོ་གང་ཡོད་བསམ་གི་འདུག་ད་ཕལ་ཆེར་བརྗོད་པ་དང་པོ་ཟིན་པ་ཡིན། རྩ་བའི་དོན་བཀྲ་ཤིས་ལགས་ཕེབས་ཚར་སོང་། ཞི་བདེ་རྩ་གནས་ཚོ་དོན་བཀྲ་ཤིས་ལགས་གསུངས་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ལ་འཕྲོད་བསྟེན་དྲུང་ཆེ་བཞག་ཡ་དེ་ལ་སྨན་པའི་ལྷན་ཚོགས་འདི་ཁོ་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། ཁོ་ཐད་ཀར་གྱི་ཡང་ཅིག་ཁོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཅིག་མ་ཡིན་པ་བཟོ་འདྲ་བོ་ཅིག་འཕྲོད་བསྟེན་ལས་ཁུངས་ལ་ཡོད་རྒྱུ་བཟོ་འདྲ་བོ་ཆགས་ཡོད་དུས་སྒང་ལ། ད་ལྟ་འདི་ལ་བཀའ་ཤག་ཅིག་བསྡད་ཡོད་རེད། བཀའ་ཤག་གི་ཆ་ཤས་ཅིག་བྱེད་དགོས་རེད་བསམ་འདུག་འཕྲོད་བསྟེན་ལས་ཁུངས་ངོས་ནས་འདི་ལ་དགོངས་ཚུལ་ཅིག་གསལ་བོ་ཅིག་མ་ཆགས་ན་ནི་དེ་ཅིག་ཏག་ཏག་ཅིག་བསྡད་ཡོད་ན་བསམ་འདུག་འཕྲོད་བསྟེན་དྲུང་ཆེ་ཚོགས་ཆུང་ཚོགས་མིའི་ནང་ལ་བཞག་པ་དེ་སྒང་ལ། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། ཚོགས་ཆུང་གི་ཚོགས་མི། དེ་རྩ་བའི་2024ནང་ལ་ང་ཚོ་ཚོགས་ཆུང་བཙུགས་རྒྱུ་རེད། ཁ་སང་ངས་ནས་གྲོས་ཚོགས་འདི་ལ་དུས་ཚོད་མ་བཏང་བའི་གི་རྐྱེན་གྱིས་ད་རིང་འདུག་བྱས་ནས་བསྣམས་ཕེབས་པ་འདི་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་དྲན་པ་འདི་ནང་ལ་ཡ་འཕྲོད་བསྟེན་གྱི་དྲུང་ཆེ་འདི་གསོ་བ་རིག་པའི་ལྷན་ཚོགས་དང་འབྲེལ་བ་ཅིག་ཆགས། ད་ཅི་གོང་དུ་ཚོགས་དྲུང་གིས་གསུངས་པ་ནང་བཞིན་རེད། ད་ལྟ་དྲུང་ཆེ་བཙུགས་དགོས་ཡ་འདི་དངུལ་མང་པོ་ཅིག་འཕྲོད་བསྟེན་ལས་ཁུངས་ནས་འདུག་བྱས་ནས་གནང་གི་འདུག་འདི་མ་ཟད་ལས་ཁུངས་འདི་སྔོན་མ་འཕྲོད་བསྟེན་གྱི་ལས་ཁུངས་ཀྱི་ཟུར་ལ་གཅིག་འདུག་ད་ང་ཚོ་དཔེ་མཚོན་ཅིག་ཞུས་པ་འདྲ་བྱས་ན་ཁང་པའི་ནང་ལ་མི་གཞན་པ་ཅིག་སླེབས་ཡོད་པ་ཡིན་ན་མི་དེ་ག་རེ་བྱེད་ཀྱི་ཡོད་མེད་དེ་ཅིག་ཧ་གོ་མེད་པ་འདྲ་བོ་ཅིག་འོ་དེ་འདྲའི་མ་ཡོང་བའི་གི་དེ་གཅིག་གི་ང་ཚོ་གི་བསམ་བློ་བཏང་ཡོད་རེད། ཚོགས་ཆུང་གི་ངོས་ནས་དྲུང་ཆེ་བཙུགས་དགོས་ཡ་དེ། ཨ་ནི་འདི་མ་ཚད་ཨ་ནི་ད་ལྟ་འཕྲོད་བསྟེན་གྱི་དྲུང་ཆེ་གསོ་བ་རིག་པ་གི་ལྷན་ཚོགས་འདི་འཕྲོད་བསྟེན་གྱི་ཁྱབ་ཁོངས་ཆགས་ཀྱི་ཡོད་དུས། འཕྲོད་བསྟེན་གྱི་དྲུང་ཆེ་རེད། ཚོགས་མི་སུ་གཅིག་ཀྱང་མེད་དུས་ག་ལ་དྲུང་ཆེ་བཙུགས་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་ནས་དེ་འདྲས་ཅིག་བཞག་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་མ་ཚད་ད་ལྟ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ད་ལྟ་ག་པ་དེ་གཅིག་གསུངས་སོང་། གཞན་ཡང་ཁོང་ནས་ཚོགས་མི་དྲུག་དང་འདི་བསྡུས་པ་དེ་རྩ་བའི་ཆ་ནས་ད་རྣམ་པ་ཚོས་ཚང་མས་ཀྱིས་གཟིགས་ཡོད་རེད། དང་པོ་དེ་ལ་ཡ་ལྕགས་པོ་རི་དྲན་རྟེན་གྱིས་གཅིག་བྱས། འདི་བར་ལ་ཝཱ་ཎ་མཐོ་སློབ་ནས་གཅིག་དེ་ཞོར་གསོ་རིག་འབུམ་བཞི་ནས་གཅིག་གཅིག་བྱས། ཨ་ནི་ལྔ་པ་དེ་ལ་གཉིས་ཡོད་དུས་ག་ལ་ཨ་ནི་འདི་ཚང་མ་སྐུ་ཚབ་དྲུག་བྱས་ནས་དེ་བསྐྱར་བཅོས་ཀྱི་ཚིག་བརྗོད་ནང་ལ་བྲིས་བསྡད་པ་འདི་ཨ་ནི་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། རྩ་བའི་ཆ་ནས་ད་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་འདི་ག་ཟེར་ན་ད་ལྟ་ང་ཚོ་འདི་གི་བསྐྱར་བཅོས་ཚིག་བརྗོད་ལབ་ར་འགོ་བརྗོད་ལ་དེ་བསྐྱར་བཅོས་བྱེད་དགོས་རེད། དེ་ཞབས་ལ་བསྐྱར་བཅོས་ཚིག་བརྗོད་དེ་ད་ལྟ་དེ་ཚོགས་ཆུང་འདི་གི་སྐབས་ལ་གང་ལྟར་དྲུང་ཆེ་མ་གཏོགས་གསར་འཇུག་བྱེད་མེད་གསུངས་པ་རེད། འདི་ལན་སུས་རྒྱག་གི་རེད་དེ་ཞུ་ཡ་ཡིན། འདི་ག་རེ་ཟེར་ན་འདི་ལན་རྒྱག་དགོས་ཀྱི་འདུག་ད་ལྟ་བསྡུ་དགོས་ཡ་རྒྱུ་མཚན་དེ་ག་རེ་ཆགས་པ་རེད། ད་ལྟ་དེ་ལ་གཞན་པ་དྲི་བ་ཅིག་བཏང་ཡོད། ཨ་ནི་དེ་གི་ལན་དེ་སུས་རྒྱག་དགོས་རེད། དེ་ལན་རྒྱག་དགོས་ཀྱི་འདུག་ཟེར། གང་ལྟར་བསྐྱར་བཅོས་ཚིག་སྦྱོར་འགྲོ་དགོས་ར། དེ་རྒྱུ་མཚན་གསུང་ཡ་ཡོད་ན། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་འདི་ངས་བསམ་བཏང་ན་ད་ལྟ་ཚོགས་ཆུང་གི་ཚོགས་གཙོ་མི་འདུག་ཨ་ནི་ཚོགས་མི་རྣམ་པ་གི་འགྲེལ་བཤད་ཅིག་རྒྱག་གི་འདུག་སྟེ། འཕྲོད་བསྟེན་དྲུང་ཆེ་དེ་སྨན་པའི་ལྷན་ཚོགས་ཀྱི་ཚོགས་མི་ཁོངས་ལ་བཞག་དགོས་ཡ་དེ་ཚོགས་ལས་ཁུངས་ཕ་གིར་ཡོད་པ་དང་འགྲོ་སོང་འཕྲོད་བསྟེན་ལས་ཁུངས་ཀྱིས་བཏང་བ་རྒྱུ་མཚན་དེ་ཙམ་ལ་གསུང་གི་འདུག་དངོས་གནས་བྱས་ན་ད་ལྟ་འཛིན་སྐྱོང་བཀའ་ཤག་འདི་ནང་ལ་འདི་ལ་བསམ་ཚུལ་བཤད་ཡ་གི་ཆ་ཞིག་ཐོབ་ཐང་ལེན་ཡ་གི་ཆ་གོ་གི་ཡོད་རེད། གོ་ཆོག་གི་ཡོད་རེད། གསལ་བོ་གསུང་དགོས་རེད་བསམ་གི་འདུག་འཕྲོད་བསྟེན་ལས་ཁུངས་ཀྱི་འོག་ལ་ལས་ཁུངས་དེ་ན་ཡོད་པ་ཙམ་གྱིས་དང་འགྲོ་སོང་དེ་ནས་བཏང་བ་ཙམ་གྱིས་མ་ནི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་གི་ལས་ཁུངས་ཕ་གིའི་འཕྲོད་བསྟེན་ལས་ཁུངས་ན་ཡོད་རེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་བསྐྱར་བཅོས་དང་འབྲེལ་བའི་བརྗོད་པ་དང་པོ་འགྲོ་བསྡད་ཡོད་རེད། དེ་འགྲོ་དུས་གོང་དུ་གསུངས་བསྡད་མཁན་སྤྱི་འཐུས་དེ་གས་བརྗོད་པ་དང་པོ་དང་འབྲེལ་བའི་སྐད་ཆ་བཤད་ཀྱི་ཡོད་རེད་པས། འཕྲོད་བསྟེན་ལས་ཚོགས་ཀྱི་སྐུ་ཚབ་བྱས་ནས་འགྲོ་དགོས་རེད། དེ་གཅིག་ཡིན། གཉིས་པ་དེ་ལས་རིམ་རྣམ་གཞག་གི་ཚུལ་འགྲོ་བཅས་བྱས་ནས། ད་ལྟ་དྲི་བ་དྲིས་བཞག་པ་དེ་ཚོ་ལ་ལན་རྒྱག་དགོས་ཡག་གི་ཆེད་དུ། ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་བརྒྱུད་ནས་ཡིན་པ་ཡིན་ན་འདྲ། ཨ་ནི་ཚོགས་གཙོ་གཉིས་ཀྱི་བརྒྱུད་ནས་གསོ་བ་རིག་པའི་ལྷན་ཚོགས་ལ་སྐད་ཆ་དྲི་དགོས་ཡོད་ན་དྲིས་ན་ཡག་པོ་ཡོད་རེད། དེ་མིན་ན་ཨ་ནི་དེ་ནས་མར་འགྲོ་ན་ཡང་མུ་མཐུད་ནས་བགྲོ་གླེང་གོ་སྐབས་ལེན་གྱི་ཡིན་ཟེར་ཏེ། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། བརྗོད་པ་དང་པོའི་ཐོག་ལ་ཕེབས་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བརྗོད་པ་གཉིས་པའི་ཐོག་ལ་རིམ་པ་བཞིན་དུ་ཆ་ཤས་ལེན་ཡ་འཆར་གཞི་ཡོད། ད་ལྟ་ངས་བཤད་ཡ་དེ་ཚིག་དོན་གྱི་བརྗོད་པ་དང་པོ་གྲོས་ཚོགས་ལས་རིམ་འགྲོ་སྟངས་ཤེས་ཀྱི་ཡོད། བརྗོད་པ་དང་པོ་གང་ཚིག་དོན་ན་དྲི་བ་འདྲི་དགོས་རེད། དེ་དུས་སྒང་ལ་འདི་གི་ནང་གསེས་ཁ་བ་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ཟེར་ཡ་དེ་དེ་ལ་གསལ་བོ་བཟོ་དགོས་འདུག་ཟེར་ཡ་དེ་ལ་ང་དོན་དག་གསལ་བོ་དགོས་འདུག་ཟེར་ཡ་དེ། ད་དེ་འཛིན་སྐྱོང་ད་གྲོས་ཚོགས་ནང་ཡོད་ཡོད་པ་རེད་བ། དེ་ན་ནི་དགོངས་ཚུལ་ཡོད་ན་གསུང་དགོས་རེད་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། ད་ལྟ་དེ། རྩ་བའི་ད་ཁོ་ཚོ་ཚོགས་མི་དེ་འོ་དེ་ཚོ་བྱས་བཞག་གང་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསོ་བ་རིག་པའི་སྐུའི་བླ་སྨན་ནམ་བླ་སྨན་ཞབས་ཞུ་བའི་ཁོངས་ནས་འདེམས་ཐོན་བྱས་པའི་སྐུ་ཚབ་གཅིག་ཟེར་ཏེ། ཡང་མ་ཆིབས་བསྒྱུར་གནང་དུས་དེ་བླ་སྨན་རང་སླེབས་མ་ཐུབ་དེ་འོང་སྐུ་ཚབ་ཅིག་བཏང་དགོས་ཀྱི་འདུག་ཟེར། དེ་ཚོ་ང་ཚོ་ནམ་རྒྱུན་ཡུན་འབྲེལ་ཅིག་གནང་བསྡད་རེད། ཨ་ནི་ད་ལྟ་གསོ་བ་ད་ལྟ་འགྲོ་ཕན་སྨན་རྩིས་ཁང་གི་ཐོག་ནས་འོང་ཁོ་རང་ཚོ་སྐུ་ཚབ་བཞི་ཟེར་ཏེ་འོང་ཁོ་རང་ཚོ་ངོས་ནས་བཏང་ཡ་འདྲ་བོ་ཞིག་ད་དེ་རེད། འོ་གི་དེ་ཚོ་ཁོང་རྣམ་པ་གི་ཚོགས་མི་ཡོང་ཁུངས་དེ་ཚོ་འོང་དེ་ཚུར་བསྡུས་ནས་ཁུར་བསྡད་འདུག་བ། དེ་འདྲ་གཅིག་པ་ཡིན་པ་འདྲ། བདུད་རྩི་འདྲ་བོ་ཅིག་ཁུར་བསྡད་འདུག་བ། དེ་འདི་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་འདི་ད་ལྟ་དེ་གོང་དཔལ་ལྡན་ཚོགས་གཙོ་གསུངས་པ་ནང་བཞིན་གང་གི་ད་ལྟ་དེ་འདེམས་ཐོན་བྱས་པའི་ཁོངས་ནས་སྐུ་ཚབ་ཟེར་མཁན་དེ་དག་འཕྲོད་བསྟེན་གྱི་ནི་དེ་རེད་མ་གཏོགས་འོག་གི་འདི་ཚོ་དེ་ཡར་བསྡུས་མ་གཏོགས་དེ་འགྱུར་བ་གང་ཡང་འགྲོ་ཡ་མ་རེད་ཟེར། འདི་ད་ཡང་ཁ་གསལ་བཟོ་དགོས་ན་ཁོ་བཟོ་ཤེས་ན་ཁྱད་པར་ཟེར་གྱི་ཡོད་མ་རེད་བསམ་གྱི་འདུག་ད་འཕྲོད་བསྟེན་གྱི་དེ་དགོས་ཡ་དེ་གནད་འགག་ཅིག་འདུག་དེ་ནང་ལ་ད་འཕྲོད་བསྟེན་གྱི་དེ་ཁོ་འདི་ལ་ག་ཟེར་དགོས་གོ། འཕྲོད་བསྟེན་གྱི་དྲུང་ཆེ་དེ་ཡོད་དགོས་ཡ་གི་གནད་འགག་ཅིག་འདུག་ག་ཟེར་དུས་དེ་ནི་གསོ་བ་རིག་པ་གི་ལྷན་ཚོགས་དེ་ད་ཁོ་སྡེ་ཚན་འདྲ་བོ་དེ་གང་ལ་གང་འཚམ་གཞི་རྒྱ་ཆེན་པོ་ཅིག་རེད། གནད་འགག་དེ་ཡང་ཆེན་པོ་ཅིག་རེད་ཤག་འདི་ཡིན་དུས་ཡི་ཁ་ཡོང་དུས་ན་མང་པོ་ཅིག་འདུག་བྱེད་བསྡད་ཀྱི་འདུག་དེ་ཕར་ཤེས་རེད་ཕར་ཕྱོགས་ཤེས་རེད་ཚུར་ཤེས་རེད་ཚུར་ཕྱོགས་ཤེས་ནས་དེ་ལ་དཀའ་ངལ་ནི་མང་པོ་ཅིག་བཤད་མཁན་ཅིག་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་འཕྲོད་བསྟེན་དྲུང་ཆེ་གི་བརྗོད་དེ་འཕྲོད་བསྟེན་གྱི་དངུལ་དེ་སྤྲད་ཨ་ནི་ཁོ་རང་ཚོ་ག་བྱེད་ན་མ་བྱེད་ན་དེ་ཅིག་བདག་པོ་མེད་པའི་བཟོ་འདྲ་ཅིག་འདི་ལ་གཡུག་ག་ཡ་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་འདི་ཡིན་དུས་འཕྲོད་བསྟེན་གྱི་ཏིས་འདི་ལ་བྱ་ར་སྟངས་འཛིན་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་གཅིག་གི་འགྲོ་ལུགས་འགྲོ་སྟངས་འདྲ་བོ་ཅིག་སྒྲོམ་གཞི་འདྲ་བོ་དེ་ཡག་པོ་ཅིག་ཡོང་ས་རེད་མ་གཏོགས་འདི་མུ་མཐུད་ནས་འདི་འདྲ་གློད་བཞག་པ་ཡིན་ན། འདི་ཡང་ག་ཚོད་ཅིག་བསྡད་ཡོང་ས། ད་ནི་ང་ཚོ་འདི་ལས་དོན་ནང་ཆ་ཚང་བཀོད་བཞག་ཡོད་ཟེར། འདི་ཞུ་ཡ་ཡིན། འདི་འཕྲོད་བསྟེན་དྲུང་ཆེ་དགོས་ཡ་དེ་གནད་འགག་ཅིག་འདུག་ཟེར་ནས་ང་ཚོ་ཚང་མ་གི་ཅིག་དགོངས་ཚུལ་འདྲ་བོ་འདི་བྱུང་འདི་ཡིན། ད་ལྟ་འོག་སྒྲིག་གཞི་བསྐྱར་བཅོས་དེ་གི་ནང་ལ་ཡར་བསྡུས་བཞག་པ་དེ་ལ་ཕལ་ཆེར་ད་ང་ཁ་ཡོད་ཀྱི་མ་སར་མ་དོན་དག་གཅིག་པ་གཅིག་རྐྱང་འགྱུར་བ་གང་ཡང་ཡོད་མ་རེད། འདི་ཞུ་ཡ་ཡིན། ལགས། ད་དེ་གསོ་རིག་ཁོ་རང་ཚོ་ལྷན་ཚོགས་ལ་ཕར་དྲི་བ་དྲི་དགོས་ཡ་ཞེ་པོ་ཅིག་ལྷག་མ་སོང་དྲན་སོང་། ད་དེ་ཚོགས་ཆུང་གི་ཐོག་ནས་ད་ཚོགས་མི་ད་ལྟ་འཕྲོད་བསྟེན་དྲུང་ཆེ་དེ་ཚོགས་ཆུང་རང་གི་བསམ་བློ་བཏང་ནས་འཁུར་དགོས་ཀྱི་རེད་ཤག་ནས་འོ་དེ་ཚོ་ཤར་བསྐྱོད་དེ་ཚོ་ད་ཁོ་ཚོ་ཕར་ཁ་བཤད་ཚོད་དེ་ཚོ་ཚུར་བསྡུས་རྒྱུ་དེ་བཟོ་རྒྱུ་རེད་ཤག་ནས་བརྗོད་པ་རྙིང་པའི་ཐོག་ལ་མ་ནོར་ན་གནས་ཚུལ་ཅིག་རེད་བ། ཞུ་དུས་དགོངས་དག་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་གསུངས་པ་སོང་ཙང་སྤྱིར་བཏང་སྒྲིག་འཛུགས་ཚང་མ་ནང་ལོགས་ལ་འཕྲོད་བསྟེན་ལས་ཁུངས་བསྡད་ཡ་དེ་དཔེ་དཀའ་ལས་ཁག་པོ་འདུག་ག་ཚོད་སྒྲིག་འཛུགས་མང་པོ་ཞེ་པོ་ཅིག་ད་ལྟ་རྩེད་འགྲན་ཚོགས་ཆུང་ནང་ལོགས་ལ་འཕྲོད་བསྟེན་ད་བཀའ་བློན་དང་དྲུང་ཆེ་ཚང་མ་བཞག་དེ་བྱས་ང་ཚོའི་དབུས་ལས་ཁུངས་ཀྱི་ངོ་བོ་དེ་དབུས་ལས་ཁུངས་དང་མཚུངས་པ་ཅིག་འགྲོ་དགོས་འདུག་ཟེར་ནས་ད་བསམ་སྟངས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དབུས་ལས་ཁུངས་དང་འབྲེལ་བ་ཡོད་པའི་སྒྲིག་འཛུགས་ཚང་མ་ནང་ལོགས་ལ་འགན་འཛིན་ལྷན་ཚོགས་ཞུགས་དགོས་ཀྱི་ཡོད་པ་ཡིན་ན། དཔེར་ན་ད་ལྟ་འདི་ནང་ལོགས་ལ་ད་འཕྲོད་བསྟེན་དྲུང་ཆེ་ཚོགས་མི་ཞུགས་པ་ཡིན་ན་ཡང་འཕྲོད་བསྟེན་དྲུང་ཆེ་དེ་ཨ་ནི་ཚོགས་ཆུང་གི་ཚོགས་གཙོ་ཆགས་ཀྱི་རེད་པས་མ་རེད་པས་ག་འདྲ་བྱེད་ཀྱི་རེད་པས་ཟེར་ཡང་གནས་རིམ་དང་དེ་འདྲས་ཀྱི་ཐོག་ནས་ཕར་ཚུར་བྱེད་དུས་ཡང་དེ་གའི་རང་བཞིན་གྱི་ཡང་དཀའ་ངལ་འཕྲད་བསྡད་འགྲོ་ཞིག་ སྤྱི་བཏང་གི་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཕྱག་ལས་ག་རེ་གནང་བ་ཡིན་ནའི་དེ་འཕྲོད་བསྟེན་ལས་ཁུངས་དང་འགལ་ཟླ་ཡོང་དགོས་ཡ་དང་དེ་འདྲའི་དཀའ་ངལ་གང་ཡང་ཡོད་མ་རེད། དེ་ང་ཚོ་ཕར་ཚུར་བཀའ་མོལ་ཞུས་བྱས་སེལ་དགོས་ཡ་དེ་འདྲ་ཡིན་ན་སེལ་དགོས་ཡ་ཅིག་རེད་མ་གཏོགས་འགན་འཛིན་ལྷན་ཚོགས་རང་ནང་ལ་བསྡད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡང་ཡག་ག་ཡོང་ཡ་དང་མ་བསྡད་པའི་རྒྱུ་མཚན་ལ་བརྟེན་ནས་སྡུག་ག་ཡོང་ཡ་གི་གནས་སྟངས་ཡོད་མ་རེད། ད་དེ་ཚོ་དཔེར་ན་འཕྲོད་བསྟེན་དྲུང་ཆེ་བྱེད་དུས་དྲུང་ཆེ་གནས་རིམ་རེད། སྨན་རྩིས་ཁང་འགན་འཛིན་ཡིན་ནའི་དྲུང་འཕར་དང་དེ་འདྲས་བཏང་གི་ཡོད་རེད། ད་དེ་ཚོ་སྐུ་ཚབ་ག་བ་ནས་སླེབས་ཀྱི་ཡོད་ནའི་ཚོགས་ཆུང་དེ་ནང་ལ་སྐུ་ཚབ་ག་འདྲས་སླེབས་ཀྱི་ཡོད་ནའི་ཡང་ཡིན་གཅིག་མིན་གཅིག་འཕྲོད་བསྟེན་དྲུང་ཆེ་དེ་ཚོགས་གཙོ་ཡིན་གཅིག་མིན་གཅིག་བྱེད་དགོས་ཡ་གི་གནས་སྟངས་ཆགས་པ་ཡིན་ན་ཡང་དེ་ག་འདྲས་ཆགས་ཀྱི་རེད། དེ་ཚོའི་དགོངས་པ་བཞེས་དགོས་ཡ། བརྗོད་པ་དང་པོའི་སྐབས་ལ་ཡ་ད་འདི་དགོངས་པ་འདྲ་བོ་ཅིག་ག་འདྲས་ཞིག་བཞེས་ཡོད་ན་ཞེས་ནས་ཚོགས་གཙོ་དང་ཚོགས་ཆུང་འཕྲོད་བསྟེན་དྲུང་ཆེ་དེ་ཡིན་གཅིག་མིན་གཅིག་ཚོགས་གཙོ་བྱེད་དགོས་ཀྱི་ཡོད་ན་ཡང་ཚོགས་མི་རང་བསྡད་ཡ་ཡིན་ན་ག་འདྲས་ཡིན་ན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་དྲུང་ཆེ་དེ་ཁོ་འདི་ནང་བསྡད་ལ་ཚོགས་གཙོ་བྱེད་དགོས་ཡོད་ན་འདི་ཚོགས་འདི་ག་ཟེར་བ་འདི་གནས་རིམ་དང་འདི་རག་ཐོག་ང་ཚོ་གི་ཁྱད་པར་ཡོད་མ་རེད། ཙང་འདི་གཙོ་བོ་འདི་ད་གསོ་བ་རིག་པ་ལྷན་ཚོགས་འདི་ཁོ་རང་ཁོ་རང་སྡེ་ཚན་ཅིག་ཡིན་དུས་ཙམ་པར་ད་འདི་ཡང་ན་འཕྲོད་བསྟེན་དང་འབྲེལ་བ་གང་ཡང་མེད་པ་ཞིག་ཁོ་རང་ཁོ་རང་ཅིག་ཁ་ཚང་ཅིག་བཞག་བྱས་ནས་བཞག་བཞག་ན་ནི་ཡང་འགྲོ་སྟངས་གཅིག་རེད་མ་གཏོགས་དེ་འཕྲོད་བསྟེན་དང་འབྲེལ་བ་ལྟ་ཡིན་ན་འཕྲོད་བསྟེན་དང་གི་ཅིག་འགན་འཁུར་མཁན་ར་ཅིག་ལྟ་རྟོག་བྱེད་མཁན་ཅིག་མེད་པ་ཡིན་ན་དེ་ཡོང་ས་མ་རེད་ཡོད་ཚུལ་དེ་ང་ཚོ་ད་འགོ་ནས་ཞུགས་བར་དུ་ལ་འདི་གི་ཐོག་འབྲེལ་ཡོད་སྐད་ཆ་དྲི་རྒྱུ་བྱུང་སོང་། གནས་ཚུལ་རྒྱུས་ལོན་བྱེད་རྒྱུ་བྱུང་ཚང་མ་བྱས་པ་ཡིན། ད་འདི་ཡིན་དུས་ཙམ་པ་ལ་ཚོགས་མི་འདི་ཡིན་གཅིག་གི་ནི་གནས་རིམ་ཇི་མ་ཇི་བཞིན་དེ་བྱས་ནས་ཡང་ཚོགས་གཙོ་བྱེད་དགོས་ཀྱི་ཡོད་ན་མེད་ན་འདི་ཚོ་ད་ཕལ་ཆེར་ངས་དགོས་ས་མ་རེད་བསམ་ཡ་རོ་ཅིག་ཚོར་སོང་ཟེར་བ་འདི་ཞུ་ཡ་ཡིན། ཚོགས་མི་རང་གི་རྣམ་པ་ཐོག་ནས་རེད་བ། སྤྱི་འཐུས་རྩ་ནས་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ཁོ་རྒྱུ་མཚན་དེ་ད་ཡང་དག་པ་ཟིག་མི་འདུག་ཁོ་འཕྲོད་བསྟེན་དྲུང་ཆེ་དེ་ཁོ་སྨན་པའི་ལྷན་ཚོགས་ཀྱི་ཚོགས་མི་བྱེད་དགོས་ཡ་དེ་རྒྱུ་མཚན་དེ། ལས་ཁུངས་ཕ་གིར་ཡོད་པ་དང་འགྲོ་སོང་འཕྲོད་བསྟེན་ལས་ཁུངས་བཏང་གི་ཡོད་པ། ཨ་ནི་ལས་ཁུངས་འཕྲོད་བསྟེན་ལས་ཁུངས་ནང་ན་ཡོད་པ་དེ་ཙམ་དུ་དེ་ཙམ་དུ་ཡིན་པ་ཡིན་ན་བོད་རྒྱལ་ཡོངས་རྩིས་རིག་ཚོགས་པ་གི་ལས་ཁུངས་ཡང་འཕྲོད་བསྟེན་ལས་ཁུངས་ནང་ན་ཡོད། དེ་གི་འགྲོ་སོང་དེ་གི་འགྲོ་སོང་དེ་གི་འགྲོ་སོང་ཡང་དེ་གི་བཏང་གི་ཡོད་རེད། དེ་བརྗོད་པ་གཉིས་པའི་ཐོག་ལ་སླེབས་ཀྱི་རེད། བགྲོ་གླེང་རྣམ་པ་ཚོ་གོ་སྐབས་དེ་སླེབས་ཀྱི་རེད། ད་ལྟ་བརྗོད་པ་གཉིས་པ་འགོ་ཚུགས་ཚར་ཡིན་ལབ་སོང་། མ་རེད་མ། བརྗོད་པ་དང་པོ། དགོངས་དག་དགོངས། བརྗོད་པ་དང་པོ། བརྗོད་པ་དང་པོའི་ཐོག་ལ་ཆ་ཤས་གནང་གི་མེད་ན་འདི་བརྗོད་པ་དང་པོ་ཟིན་པ་ཡིན། ཨ་ནི་ནང་གསེས་ད་བརྗོད་པ་ནང་གསེས་དོན་ཚན་རེ་རེ་བཞིན་དུ་འགྲོ་ཡ་ཡིན་ད། དྲུག་པའི་ནང་གསེས་ཀ་པ། འདིའི་ཐོག་ལ་བརྗོད་པ་གཉིས་པ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་གི་ད་ཁྱད་པར་མི་འདུག་དེ་ཡིན་ན། དེའི་འོག་གི་ག་པ་ལབ་ཡ་ཅིག་འདུག་ད་ལྟ་བརྗོད་པ་གཉིས་པ་ནང་ལ། གསར་པ་ནང་ལ་ང་པ་ལབ་ཡ་ཅིག་འདུག་འོ་དེའི་སྐོར་ལ་ཡང་ཞུ་ཡ་དེ་འདྲ་དང་བཟོ་བཅོས་དང་དེ་འདྲ་གི་རྒྱུ་མཚན་ཡོད། དེ་ཡིན་དུས་ཨ་ནི་འབྲེལ་བ་ཆགས་ཀྱི་མི་འདུག་ན་ཀ་ཁ་ག་བཏང་ན་ཁྱད་པར་མི་འདུག་དེ་མན་ཆོད་དེ་ཡང་ཡ་གི་ཐོག་ལ་འབྲེལ་བ་ཆགས་ཀྱི་ཡོད་ན་གཟིགས་དགོས་འདུག་དེ་ཞུ་ཡ་ཡིན། ད་ཀ་པ་ཐོག་ལ་བརྗོད་པ་གཉིས་པའི་ཐོག་ལ་ཕན་ཡིན། ཀ་པ། ནང་གསེས་ཀ་པ། བརྗོད་པ་གཉིས་པ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ནང་གསེས་ཁ་པ། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ཟེར་རེད། བརྗོད་པ་གཉིས་པའི་ཐོག་ལ་ཕན་ཞིག་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ཡིན་གཅིག་མིན་གཅིག་བཞག་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ཡང་གནས་རིམ་དང་གང་ཅིའི་ཐོག་ནས་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་དེ་སྨན་པ་ཅིག་རང་བྱུང་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་གི་ཚབ་ལ་ཡང་དྲུང་པ་ཞེས་ནས་བསྐོས་བཞག་པ་ཡིན་ན་ཨ་ནི་འཕྲོད་བསྟེན་ལས་ཁུངས་སྐུ་ཚབ་ཅིག་ཡོད་པ་བྱས། ཡིན་ནའི་གནས་རིམ་དང་དེ་ཚོ་དཀའ་ངལ་མ་འཕྲད་ཡག་ཁྱད་པར་ཞིག་མེད་འགྲོ་བསམ་གྱི་འདུག་དེ་བསྐྱར་བཅོས་ག་བཟོ་བཅོས་གྲོས་འཆར་དེ་ད་ཡིག་ཐོག་ནས་བཏང་ཡ་དུས་ཚོད་མེད་པ་སོང་ཙང་དཔལ་ལྡན་ཚོགས་གཙོ་མཆོག་གི་ངག་ཐོག་ནས་དྲུང་ཆེའི་ཚབ་ལ་དྲུང་པ་ཞེས་ནས་ཞལ་བཞེས་གནང་རོགས་གནང་ཞུ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་ཁྲིམས་ཡིག་བསྐྱར་བཅོས་ཡིག་ཆ་ཨང་34པ་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་པ་དེ་ལ་ད་དྲུང་ཆེ་ཡིན་ན་རེད། དྲུང་འཕར་ཡིན་ན་རེད། དེ་དོན་དག་འདུག་བསམ་འདུག་རྒྱུ་མཚན་ག་རེ་བྱས་ལབ་ན། ང་རང་ཚོ་གི་འཕྲོད་བསྟེན་ལས་ཁུངས་དེ་བོད་ཀྱི་གསོ་བ་རིག་པ་གི་སྤྱི་ཡོངས་ཀྱི་ང་ཚོའི་ཆེས་མཐོ་གི་སྟངས་འཛིན་བྱེད་མཁན་གྱི་སྒྲིག་འཛུགས་དེའི་ནང་ལོགས་ལ་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་སྐུ་ཚབ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲའི་དེ་ལ་གང་ལྟར་དྲུང་ཆེ་ལབ་ན་རེད། གལ་སྲིད་དྲུང་འཕར་བྲིས་ན་རེད། གཉིས་ཆ་གང་ཡིན་ན་ཡང་དེ་ལ་རྒྱབ་སྐྱོར་ཞུ་གི་ཡིན་ཞུ། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། ཨོ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ཁ་པ་དེ་ད་གིན་དཔལ་ལྡན་སྲིད་སྐྱོང་ངམ་དཔལ་ལྡན་འཕྲོད་བསྟེན་བཀའ་བློན་གྱིས་གསུངས་པ་ནང་བཞིན་བྱས་བྱས་ལ་ཡ་དྲུང་ཆེ་རང་མ་དགོས་པ་བྱས་བྱས་སྐུ་ཚབ་རང་གི་རྣམ་པ་བྱས་པ་ཡིན་ན་ཨ་ནི་དྲུང་པ་ཟུང་དྲུང་སུ་བསྐོས་པ་ཡིན་ན་ཁྱད་པར་གང་མི་འདུག་འདི་གནད་འགག་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་ལ་ཡ་རྒྱབ་སྐྱོར་ཞུས་པའི་གི་རྣམ་པ་ཐོག་ནས་མཉམ་ཞུགས་བྱས་པ་ཡིན་ཞུ་ཡ། ཐུགས་རྗེ་གནང་། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་ཁྲིམས་ཡིག་བསྐྱར་བཅོས་ཁྲིམས་འཆར་ད་ལྟ་ནང་གི་ཁ་པའི་བརྗོད་པ་གཉིས་པ་ལ་ཆ་ཤས་བྱས་བྱས་ད་ལྟ་འདི་ཐོག་ལ་དགོངས་ཚུལ་མང་པོ་ཞིག་ཕེབས་སོང་། ད་ལྟ་ཚོགས་ཆུང་གི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ཟེར་ཡ་དེ་གོ་གནས་རང་གཏན་འབེབས་བྱས་ནས་ཡར་ཁས་ལེན་བྱས། ད་འདི་འབྲེལ་ཡོད་ཚོ་གི་དགོངས་འཆར་ཕེབས་པའི་རྗེས་ལ་ངས་བལྟས་ན་འཕྲོད་བསྟེན་ལས་ཁུངས་ངོས་ནས་སྐུ་ཚབ་ཀྱི་ཚོགས་མི་ངོ་བོ་ཐོག་ནས་བཏང་བས་ན། ཨ་ནི་ད་ལྟ་ཚོགས་གཙོ་གི་རྩིས་དུ་ཁོ་སྨན་པ་ལྷན་ཚོགས་ཁོ་རང་ཚོ་གི་ནང་གི་སྨན་པའི་གི་རིག་པའི་གཞུང་ལུགས་ཀྱི་གོ་རྟོགས་ཡོད་མཁན་དང་ཉམས་ལེན་གྱི་ཐོག་ཉམས་མྱོང་ཡོད་མཁན་ཅིག་གི་འགན་འགོ་ཁྲིད་པ་ཡིན་ན། ཨ་ནི་འཕྲོད་བསྟེན་ལས་ཁུངས་ལ་འབྲེལ་བ་ཡོད་པ་ནི་ཆགས་འགྲོ་གི་འདུག་སྐུ་ཚབ་ཅིག་དེ་ནས་ཡོད་དུས་ཙམ་པ་ལ། ཨ་ནི་ཡར་མ་ཞུ་གོང་ནས་གོ་གནས་དེ་དེ་ནང་ནས་གསལ་བོ་ཅིག་འཁོད་འདུག་དགོས་འདུག་གཟིགས་གི་གཟིགས་གནང་རོགས་ཞེས་ཞུ་བ་ཡིན། རྒྱབ་སྐྱོར་ཡོད། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཕལ་ཆེར་གཅིག་པ་འདྲ་བོ་ཆགས་ཀྱི་འདུག་ད་ལྟ་སྒང་ནས་འཕྲོད་བསྟེན་བཀའ་བློན་གྱི་ངོས་ནས་གསུངས་པ་ནང་བཞིན། དྲུང་འཕར་ཡིན་ན་རེད། ཡང་ན་ད་ལྟ་ཚོགས་མི་ཞིག་དེ་འདྲའི་ཅིག་གི་ངོ་བོ་སྒང་ནས་ཞུགས་ན་ད་མ་ཆོག་པ་མི་འདུག་མ་གཞི་འདི་བསམ་བློ་ཅིག་བཏང་དགོས་ཀྱི་རེད། ཁོ་དབུས་ཀྱི་ལས་ཁུངས་མིན་དུས་སྒང་ལ་ཁོ་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ཡིན་ན་སྤྱིར་བཏང་འགྲོ་སོང་འཕྲོད་བསྟེན་ལས་ཁུངས་བཏང་གི་ཡོད་རེད་དེ། དེ་ལ་ཡང་དངུལ་གྱི་གནས་ཚད་མང་པོ་ཅིག་ཡོད་རེད། ཁོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་གཞན་པ་དང་མ་འདྲ་བ་མིན་དུས་སྒང་ལ་དེ་དཀའ་ངལ་ཡོང་གི་རེད་བསམ་གྱི་འདུག་ངས་དེ་ཉམས་མྱོང་སྒང་གི་ཞིག་ཡོད། འཕྲོད་བསྟེན་ལས་ཁུངས་སྔོན་མ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཕ་གིའི་ལས་ཁུངས་ཡོད། འཕྲོད་བསྟེན་བཏང་གི་ཡོད་རེད། སྔོན་མ་ཡག་པོ་འདུག་དེ་བཞག་རེད། བཞག་ནས་ད་ལྟ་ཕྱིར་འཐེན་བྱས། དཀའ་ངལ་འཕྲད་ཕྱིར་འཐེན་བྱས་ཡིན་ལབ་ནས་འཕྲོད་བསྟེན་དྲུང་ཆེ་དེ་དཀའ་ངལ་མང་པོ་རྙོག་དྲ་མང་པོ་ཞིག་སླེབས་ཡོད་རེད། དེ་འདུག་སྒང་ལ་འདས་མ་འོངས་པ་ན་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་ཚོགས་མི་འདྲ་བོ་ཅིག་འཕྲོད་བསྟེན་ལས་ཁུངས་ཀྱི་སྤྱིར་བཏང་གི་ལས་བྱེད་འདྲ་བོ་ཅིག་དང་ཡང་ན་ད་དྲུང་འཕར་འདྲ་བོ་ཅིག་ཡིན་པ་ཡིན་ན་ཚོགས་གཙོ་མ་ཡིན་པ་གི་ངོ་བོ་སྒང་ནས་བཞག་ན་ཡང་ཁོ་ཆ་ཤས་འདྲ་བོ་གྲུབ་ཆ་སྒང་གི་དེ་ཡག་པོ་ཡོང་གི་རེད་བསམ་འདུག་དྲུང་ཆེ་བཞག་པ་ཡིན་པ་ན་ཁོ་གནས་རིམ་དང་གང་ཅིའི་ཐད་ནས་ཨ་ནི་ནང་གི་སྟངས་འཛིན་ད་དངུལ་ལ་ཁོ་ཚོ་ལྷན་ཚོགས་མང་པ་ན་དངུལ་གི་འགྲོ་ཕྱོགས་དེ་ཕལ་ཆེར་ག་རེ་དབང་ཚད་ལ་མ་སོང་ན་ག་འདྲས་ཆགས་ཀྱི་རེད། དེ་དྲུང་ཆེ་དེ་བཞག་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་བ་དེ་ཞུ་གི་ཡོད། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་གི་དོན་ཚན་ལྔ་པའི་ཁ་པ་དེ་ཐོག་ལ་ཕེབས་བསྡད་ཡོད་རེད། ད་བོད་ཀྱི་གསོ་བ་རིག་པ་ཞུས་པ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་གྱི་ང་རང་སྤྱི་ཡོངས་ཁྱོན་གྱི་འཕྲོད་བསྟེན་ག་འདྲ་ཞིག་ཡིན་ནའི་ཡང་ད་འཕྲོད་བསྟེན་ལས་ཁུངས་དང་ཐད་ཀར་འབྲེལ་བ་ཡོད་བསྡད་པ་ཅིག་དངོས་ཤུགས་བརྒྱུད་གསུམ་ནས་ཆགས་བསྡད་ཡ་བཟོ་འདྲ་ཅིག་ཡོད་དུ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ད་ལྟ་དེ་ལ་ཡ་ཨ་ནི་འདི་དྲུང་ཆེ་གི་ཚབ་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཨ་ནི་འདི་དྲུང་འཕར་ཞེས་ཟེར་དུ་བཀའ་གནང་སོང་། གང་ལྟར་ག་རེ་ཡིན་ནའི་མིན་ནའི་ཡིན་གཅིག་མིན་གཅིག་འདི་ནང་ལ་ཡ་གོ་གནས་དེ་བྲིས་དགོས་ཡ་ཅིག་གལ་ཆེན་པོ་ཅིག་ག་རེ་ཟེར་གྱི་ཡོད་ན་དེ་ངས་ཧ་གོ་མི་འདུག་གལ་སྲིད་གོ་གནས་ད་ག་རང་གལ་ཆེན་པོ་ཅིག་ཟེར་གྱི་མེད་པའི་དབང་དུ་བཏང་པ་ཡིན་ན་ཨ་ནི་དེ་ལ་ཡ་འཕྲོད་བསྟེན་ལས་ཁུངས་ཀྱི་སྐུ་ཚབ་གསུངས་བཞག་པ་ཡིན་ན་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་བཀའ་བློན་ཚོགས་གཙོ་ལ་ཡ་མི་འོས་ཤིང་འཚམ་པ་སུ་བཏང་དགོས་འདུག་བ་བཏང་ཆོག་རེད་བསམ་གྱི་དྲན་གྱི་འདུག་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་མང་པོ་ཞུ་ཡ་མེད་དེ། འདི་གི་ནང་ལོགས་ལ་འཕྲོད་བསྟེན་དྲུང་ཆེ་དེ་དགོས་ཡ་དེ་གནད་འགག་ཆེན་པོ་ཅིག་འདུག་ད་གལ་སྲིད་ཀྱི་ཐུག་མེད་པ་ཡིན་ན་དྲུང་འཕར་དེ་ངེས་པར་དུ་དགོས་ཀྱི་འདུག་མ་གཏོགས་སྐུ་ཚབ་ཙམ་གྱིས་འགྲིག་ཡ་ཅིག་མ་རེད་ཤག་དེ་ལས་དོན་དེ་གསོ་བ་རིག་པའི་སྨན་པའི་ལྷན་ཚོགས་དེ་ང་ཚོ་རྒྱུས་ལོན་བྱེད་རྒྱུ་མང་པོ་བྱུང་སོང་། གནད་འགག་ཆེན་པོ་ཞིག་རེད་ཤག་ཡིན་ནའང་དེ་གི་གནས་སྟངས་དེ་ད་ལྟའི་གི་གནས་སྟངས་ག་པར་ཆགས་ཡོད་ཟེར་ན་ཛ་དྲག་པོ་ཞིག་རེད་ཤག་དེ་ཡིན་དུས་འདི་ནང་ལ་མི་འགན་འཁུར་མཁན་དང་གོ་རྟོགས་ཡོད་མཁན་མི་གོ་འཕེར་ཅིག་དགོས་ཀྱི་འདུག་མ་གཏོགས་ཅིག་སྐུ་ཚབ་བཏང་ཡིན་ཡང་ཡིན་མ་ཡིན་ཟེར་ཙམ་གྱིས་ང་ཚོ་འདི་ད་འདི་ཙི་ཅིག་འགྲིག་ཡ་ཅིག་རེད་མི་འདུག་དེ་ཡིན་དུས་ཙམ་པ་ལ་ད་གལ་སྲིད་དྲུང་ཆེ་མེད་པ་ཡིན་ན་ཡང་དྲུང་ཆེ་འགྲིག་མེད་པ་ཡིན་ན་དྲུང་འཕར་འདི་ངེས་པར་དུ་ཡིན་གཅིག་གི་ནི་དགོས་ཀྱི་འདུག་ཟེར། འདི་སྐུ་ཚབ་ཙམ་གྱིས་འགྲིག་ཡ་ཅིག་རེད་མི་འདུག་དེ་སྨན་པའི་ལྷན་ཚོགས་འདི་ད་ད་ལྟ་གི་ཆར་ཏོག་ཙམ་ཛ་དྲག་འདུག་དེ་ཡིན་དུས་འདི་འགན་འཁུར་ལན་འདེབས་ཚད་ལྡན་ཤེས་མཁན་ཅིག་དང་འགོ་ཚུགས་མཁན་ཅིག་ཡག་པོ་ཅིག་མེད་ན་ཏག་ཏག་བསྡད་ས་མ་རེད་ཟེར་བ་འདི་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྐུ་ཚབ་དང་ག་རེ་བྲིས་པ་ཡིན་ནའི་ཁྱད་པར་གང་ཡང་མི་འདུག་ཞེས་ཞུ་ཡ་ཡིན། གང་ལྟར་འཕྲོད་བསྟེན་ལས་ཁུངས་ནས་ཚབ་གཅིག་བཏང་དགོས་ཀྱི་ཡོད་ན་དེ་མི་དོ་ཆོད་པ་ཞིག་བཏང་གི་རེད་མ་གཏོགས་གཅིག་གིས་གཞན་པ་བཏང་གི་མ་རེད། དེ་ཡིན་དུས་ཙམ་པ་ག་རེ་ཐག་གཅོད་པ་ཡིན་ནའི་སྤྱི་བཏང་ཁྱད་པར་ཞིག་གང་ཡང་མི་འདུག་ཡིན་ནའི་འཕྲོད་བསྟེན་ལས་ཁུངས་སྐུ་ཚབ་གཅིག་ཟེར་ལབ་པ་ཡིན་ན་འོས་པ་མེད་འགྲོ་བསམ་གྱི་འདུག་ཨ་ནི་ཁོ་འགན་དེ་འཕྲོད་བསྟེན་ལས་ཁུངས་འཁྱེར་གྱི་ཡིན་ཞེས་ནས་ཞུ་གི་ཡོད། ད་དེ་ཡན་ཆད་ཀྱི་ད་འདི་བཟོ་བཅོས་འཁུར་ཡག་གི་ལམ་ཁ་ཅིག་ཏུ་ཡོད་རེད། ད་ཡིན་ན་འོག་གི་ད་ལྟ་ལྔ་པ་དེ་ཚོ་ཁྱབ་པ་ཉིད་ཀྱི་ལྟ་ཡ་བྱས་སོང་། དེ་འདི་ཨ་ནི་དེ་མཉམ་དུ་བཟོ་བཅོས་འཁུར་དགོས་ན་འཁུར་རོགས་གནང་། ད་དེ་ད་ལྟ་འདི་དེ་ག་རང་བཞག་གི་ཡིན། དེ་ད་ལྟ་ཚང་མ་མ་ཆ་ཚང་བ་ཅིག་འགྲོ་ཐུབ་མ་སོང་། ནས་འཕྲོད་བསྟེན་ལས་ཁུངས་ཀྱི་སྐུ་ཚབ་ཟེར་ན་འགྲིག་གི་འདུག་དྲུང་འཕར་ལབ་ན་འགྲིག་གི་འདུག་ཨ་ནི་རྣམ་པ་ཚོ་གོ་བསྡུར་བྱས་ནས་རེད་བ། ཨ་ནི་དེ་ཅིག་འཁུར་ཡོང་རོགས་བྱེད། འོག་གི་ལྔ་པ་དེ་ཚོ་ དུ་བསྐྱར་པར་དེ་ཚོ་ལ་བཟོ་བཅོས་དགོས་ཡོད་ན་མཉམ་དུ་བྱས་ནས་བསྐུར་ཡོང་རོགས་བྱེད་ཟེར་ཞུ་ཡ་ཡིན། འདི་གོ་སྐབས་ཕུལ་ཡིན། ད་ལྟ་འདི་ནས་མར་གཏན་འབེབས་བྱས་ན་ཏག་ཏག་ཅིག་འགྲོ་གི་མི་འདུག་དེ་བྱས་ནས་ད་ལྟ་ཁྲིམས་འཛིན་ལས་དོན་གྱི་ནང་གསེས་ལྔ་པ་དེ་ཕེབས་ཡིན། སྔོན་རྩིས་སྒྲིག་གཞི་བསྐྱར་ཞིབ་ཆེད་འཛུགས་ཚོགས་ཆུང་གི་ལས་བསྡོམས་དང་། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་ཅན་གྱི་སྒྲིག་གཞི་བསྐྱར་བཅོས། ནང་གསེས་ཀ་པ་ལས་བསྡོམས་སྙན་སྒྲོན་ཡིག་ཆ་ཨང་35ཀ་པ། སྙན་སྒྲོན་གནང་མཁན་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྔོན་རྩིས་སྒྲིག་གཞི་བསྐྱར་ཞིབ་ཆེད་འཛུགས་ཚོགས་ཆུང་གི་ལས་བསྡོམས་སྙན་སྒྲོན་ཞུ་ཆོག་པ་གཅིག་ཡིག་ཆ་ཨང་35ཀ་པ། གཅིག་ཚོགས་ཆུང་གི་ཚོགས་མི་བསྐོ་གཞག་དཔལ་ལྡན་སྤྱི་འཐུས་ཚོགས་གཙོ་སྦྲེལ་པོས་2025ཟླ་བ་4པའི་ཚེས་18འཁོད་བཀོད་ཁྱབ་ཏུ་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་22པ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ཐོག་བརྗོད་པ་དང་པོ་ཟིན་བསྟུན་དགོངས་ཚུལ་ཚོགས་ཆུང་ཟུར་འཛུགས་དགོས་པའི་མང་མོས་གྲོས་ཆོད་ཡིག་ཆ་ཨང་74དགོངས་དོན། ཚོགས་འདུ་དེའི་སྤྱི་ཡོངས་དགོངས་འཆར་དང་ཁྲིམས་འཆར་ལ་གཞིགས་ཏེ། བསྐྱར་ཞིབ་ནན་ཏན་གྱི་འཆར་ཟིན་དེར་བཟོ་བཅོས་སམ་གང་གལ་སླད་སྤྱི་འཐུས་གཉིས་དང་། བཀའ་ཤག་གི་སྐུ་ཚབ་གཅིག་བཅས་ལས་གྲུབ་པའི་ཚོགས་ཆུང་ཆེད་འཛུགས་ཚོགས་ཆུང་། ཆེད་འཛུགས་དགོས་པའི་ཚོགས་ཆུང་གི་མི་འགྲོར། གཅིག་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་མཆོག་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས་དགོངས་དག་ལགས། གསུམ་པ་བཀའ་དྲུང་ཡིག་ཚང་གི་ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས་བཅས་ལ་ཐུགས་གཏན་འཁེལ་བ་ཡིན་ན། གྲུབ་དོན་སྙན་ཐོ་དང་ཁྲིམས་འཆར། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་གོང་འགོད་ཕུལ་དགོས་རྒྱུ་ཞེས་གསལ་འདུག་གཉིས། ལས་དོན་འགོ་འཛུགས། ཀ། 2025ཟླ་བ་8པའི་ཚེས་18ཉིན་ཚོགས་མི་རྣམས་ཚོགས་དྲུང་ལས་ཁུངས་སུ་ལྷན་འཛོམས་ཐོག་དཔལ་ལྡན་ཚོགས་གཙོའི་མདུན་བཅར་བར་ལམ་སྟོན་ཕེབས་པ་གཤམ་གསལ། གཅིག་སྔོན་རྩིས་བཀའ་འཁྲོལ་དུས་ཐོག་ཞུ་ཐབས་ཐུབ་མིན་བྱུང་ཚེ་དམངས་གཙོའི་ལམ་ལུགས་གཞན་དང་མཚུངས་པའི་སྔོན་རྩིས་བཀའ་འཁྲོལ་གནང་ཕྱོགས་ཡོང་ཐབས་ཇི་ཡོད་གཟིགས་རྒྱུ། གཉིས། འོས་འདེམས་བྱས་པའི་འགོ་ཁྲིད་ཀྱི་འགན་འཁུར་ཞུ་ཐུབ་མིན་བྱུང་ཚེ། ཟླ་བ་6ཙམ་རིང་གི་འགྲོ་གྲོན་གཅིག་པོར་སྔོན་རྩིས་འཆར་འབུལ་དང་བཀའ་འཁྲོལ་ཡོང་ཐབས་ཁ་གསལ་བཟོ་ཐབས་ཇི་ཡོད་གཟིགས་རྒྱུ། གསུམ། དེའི་སྔོན་གྲོས་ཚོགས་ཚོགས་དུས་དགུ་པའི་ནང་ཁྲིམས་འཆར་བསྣམས་སྐབས་བགྲོ་གླེང་གནང་བ་རྣམས་ཀྱི་ནང་དོན་ལ་གཟིགས་ནས་གནང་ཕྱོགས་དགོས་རྒྱུ་ཞེས་ཡིག་ཐོག་ནས་དང་། བཞི་པ། ཚོགས་ཆུང་ནས་ཁྲིམས་འཆར་ཡིག་ཆ་བཟོས་སྐབས་ཡིག་ཆ་ཨང་22ལ་བཟོ་བཅོས་ཚིག་བརྗོད་ཀྱི་རྣམ་པ་མ་ཡིན་པར་སྒྲིག་གཞི་བསྐྱར་བཅོས་ཀྱི་ངོ་བོར་བཟོ་དགོས་པའི་ལམ་སྟོན་ཕེབས། ཁ། ཚོགས་ཆུང་གི་ཚོགས་གཙོར་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་དང་། ཚོགས་དྲུང་དུ་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་སྤྱི་མོས་ཀྱིས་བསྐོ་གཞག་གིས། དང་པོ། དཔལ་ལྡན་ཚོགས་གཙོ་མཆོག་གི་ལམ་སྟོན་གཞིར་བཟུང་། གྲོས་ཚོགས་ཚོགས་དུས་དགུ་པར་སྔོན་རྩིས་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ངོ་སྤྲོད་གསལ་བཤད་དང་བརྗོད་པ་དང་པོའི་སྐབས་བཀའ་ཤག་དང་སྤྱི་འཐུས་རྣམ་པའི་བགྲོ་གླེང་ཇི་བྱུང་ལས་རིམ་གསར་ཤོག་ལ་ཞིབ་འཇུག་ཞུས་ཏེ། བཀའ་ཤག་གི་སྒྲིག་གཞི་བསྐྱར་བཅོས་ཀྱི་དགོས་དམིགས་དང་། སྤྱི་འཐུས་རྣམ་པའི་ཐུགས་འཚབ་གནང་གཞི། སྒྲིག་གཞི་བསྐྱར་བཅོས་དེ་ཡི་ཐོག་བགྲོ་གླེང་གིས་སྤྱི་ཡོངས་ཀྱི་དགོངས་ཚུལ་དང་བཅས་པ་རྟོགས་ཐབས་ཀྱིས། ཞིབ་འཇུག་གི་ལས་རིམ་བང་བསྒྲིགས། གཉིས་པ། ཡུལ་ལུང་ཁག་གི་སྔོན་རྩིས་འགྲོ་ལུགས་དང་ལྷག་པར་དུ་ཨ་རི་དང་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཅིག་དང་གཙོ་བོ་རྒྱ་གར་གྱི་འཕྲལ་སེལ་སྔོན་རྩིས་ཀྱི་འགྲོ་སྟངས་ཇི་ཡིན་དང་། རྒྱ་གར་གྱི་ཚོགས་སྡེ་དེབ་སྐྱེལ་ཁྲིམས་ཡིག་དང་། ཕྱི་དངུལ་ལེན་སྤྲོད་ཁྲིམས་ཡིག་བབ་ཁྲལ་ཁྲིམས་ཡིག་བཅས་ཀྱི་འགྲོ་ལུགས་ཇི་ཡིན། དེ་བཞིན་ང་ཚོའི་ཁྲིམས་སྒྲིག་ཁག་གི་འབྲེལ་ཆགས་དོན་ཚན་རྣམས་ཕན་ཚུན་ཞིབ་བསྡུར་གྱིས་ཞིབ་འཇུག་བྱེད་རྒྱུའི་ལས་དོན་འཆར་གཞི་གཏན་འབེབས་དང་སྔོན་འགྲོའི་ལས་བགོས་བྱས། གསུམ། དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་དེབ་སྐྱེལ་ཡོད་པའི་གོང་ས་མཆོག་གི་ཡིད་ཆེས་དགེ་རྩ་དང་། བོད་མིའི་འཛིན་སྐྱོང་སྡེ་ཚན་བདེ་དོན་ཚོགས་པ། སྤྱི་ཚོགས་ཡར་རྒྱས་ཐེབས་རྩ་བཅས་ཀྱི་འབྲེལ་ཡོད་རྩིས་པ་དང་། རྒྱ་གར་གཞུང་གི་ཁྲིམས་སྲུང་ཞིབ་འཇུག་དང་ལམ་སྟོན་སྡེ་ཚན་གྱི་འབྲེལ་ཡོད་ལས་བྱེད། སྔོན་རྩིས་སྡེ་ཚན་གྱི་འགན་འཛིན་བཅས་ལ་ངོ་ཐུག་གིས་དྲི་བསྡུར་ཞུས་པ་དང་། རྒྱ་གར་ཆེས་མཐོའི་ཁྲིམས་ཁང་གི་རྩ་ཁྲིམས་ཁྲིམས་རྩོད་པ་ཨ་ཝ་ནི་བན་སལ་ལགས་ལ་ཡིག་ཐོག་ནས་རྒྱ་གར་གྱི་འཕྲལ་སེལ་སྔོན་རྩིས་དང་། གཞུང་འབྲེལ་ཚོད་དཔག་འཆར་རྩིས་ལ་འོས་ཤོག་བསྡུས་ཏེ་བཀའ་འཁྲོལ་ཞུ་དགོས། གནད་དོན་དང་དུས་ཡུན། ཞིབ་ཕྲའི་ལག་བསྟར་བྱེད་སྒོ་སོགས་དྲི་རྩད་ལ་འགན་འཁུར་གང་ལེགས་བྱུང་། བཞི་པ། འབྲེལ་ཡོད་བརྒྱུད་ནས་རྒྱ་གར་གྲོས་ཚོགས་ཀྱི་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་ཚོགས་མི་དང་ལས་བྱེད་ལ་གོ་བསྡུར་ཞུ་ཆེད་འབྲེལ་གཏུག་ཞུ་ཐབས་བྱས་ཀྱང་དོན་སྨིན་མ་བྱུང་། གསུམ། ཚོགས་ཆུང་གི་རྩ་འཛིན། བོད་མིའི་སྒྲིག་འཛུགས་མ་ལག་གི་ཡོང་འབབ་དང་འགྲོ་སོང་ཡོངས་རྫོགས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་ནས་བཀའ་འཁྲོལ་ཞུ་ཐོབ་དགོས་པ་དང་། དམིགས་བསལ་བཀའ་འཁྲོལ་གྱི་ཆ་རྐྱེན་བསྐྲུན་རིང་ཀྱང་ མཐའ་མའི་བཀའ་འཁྲོལ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་ནས་གཏོང་ལེན་ཁྲིམས་ཡིག་གི་གཏན་འབེབས་དགོས་པ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་གི་རྩ་དོན་ཞིག་ལ་ངོས་འཛིན་ཞུས་ཡོད། དེ་ཡི་རྒྱབ་རྟེན་ནི། ཀ། བཅའ་ཁྲིམས་དོན་ཚན་52པ། བཀའ་ཤག་ནས་ལོ་ལྟར་སྤྱི་འཐུས་ལྷན་ཚོགས་སུ་སྒྲིག་འཛུགས་དང་། སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཡོངས་རྫོགས་ཀྱི་སྔོན་རྩིས་འཆར་ལོའི་ཡོང་འབབ་ཇི་ཡོད་དང་། འགྲོ་སོང་གཏོང་འཆར་ཇི་ཡོད་ཟུར་འཇོག་དང་མཚམས་ལུས་མེད་པའི་ལོ་འཁོར་སྔོན་རྩིས་འགོད་འབུལ་བྱེད་དགོས་ཞེས་དང་། དངུལ་གྱི་འགྲོ་སོང་དགོས་རིགས་ཡོངས་རྫོགས་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྔོན་རྩིས་ཀྱི་སྒྲིག་གཞི་ལྟར་སྤྱི་འཐུས་ལྷན་ཚོགས་ལ་བཀའ་འཁྲོལ་ཞུ་དགོས་ཤིང་། ལྷན་ཚོགས་ནས་བཀའ་འཁྲོལ་དང་སྣོན་འཕྲི། འཆར་གཞི་ཕྱིར་སློག་བཅས་ཇི་ཡོད་ཐག་གཅོད་བྱ་རྒྱུ་ཞེས་གསལ་ཡོད་པ་དང་། ཁ། སྔོན་རྩིས་སྒྲིག་གཞི་དོན་ཚན་5པར། ཕྱོགས་བསྡོམས་མ་དངུལ་དུ་མ་ཚུད་པའི་དངུལ་འབབ་གང་ཡང་གཞུང་དངུལ་དུ་མི་བརྩི་ཞིང་གཞུང་གྲོན་དུ་གཏོང་མི་ཆོག་ཅེས་དང་། ཕྱོགས་བསྡོམས་མ་དངུལ་ནས་གཏོང་དགོས་ཀྱི་འགྲོ་གྲོན་གང་ཡང་སྤྱི་འཐུས་ལྷན་ཚོགས་ཀྱི་གཏན་འབེབས་ལོ་རེའི་གཏོང་ལེན་ཁྲིམས་ཡིག Appropriation Act གམ། ཚོད་དཔག་འཆར་རྩིས་ལ་འོས་ཤོག་བསྡུས་པའི་Vote on Account ཐོག་ནས་བཀའ་འཁྲོལ་མ་ཐོབ་པ་ཞིག་འགྲོ་སོང་སྔོན་བཏང་བཀའ་འཁྲོལ་རྗེས་ཞུས་རྩིས་འགྲོ་ནམ་ཡང་གཏོང་མི་ཆོག་ཅེས་པ་ལྟར་ཡིན། བཞི་པ། ཚོགས་མི་གི་རྙེད་དོན། ཀ། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་ཁག་ནང་། སྤྱི་འཐུས་ལྷན་ཚོགས་དང་སྤྱི་འཐུས་རྒྱུན་ལས་མེད་པ་ཆགས་རྒྱུའི་ཆ་རྐྱེན་ཡོད་མེད། གཅིག། བཅའ་ཁྲིམས་དོན་ཚན་39པར་དུས་ཐོག་དམ་འབུལ་མ་ཐུབ་ཚེ་རྙིང་པའི་ལས་ཁུར་རྒྱུན་བསྐོས་བྱེད་དགོས་ཞེས་གསལ་བ་དང་། གཉིས་པ། བཅའ་ཁྲིམས་དོན་ཚན་40པར། དཀའ་ངལ་ལྡོག་མེད་དབང་གིས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་སྔོན་མ་གྲོལ་བ་ནས་ཟླ་དྲུག་ནང་ཚུན་ཚོགས་འདུ་རྗེས་མ་དབུ་འཛུགས་ཟིན་མ་ཐུབ་ན། ཚོགས་འདུ་ཕར་འགྱངས་བྱེད་ཆོག་པ་དང་། སྔོན་རྩིས་འཆར་འབུལ་དང་བཀའ་འཁྲོལ་བྱེད་དགོས་རྣམས་སྤྱི་འཐུས་རྒྱུན་ལས་ཚོགས་ཆུང་གིས་བཀའ་འཁྲོལ་གཏན་འབེབས་བྱེད་ཆོག་ཅེས་གསལ་བ་དང་། གསུམ་པ། ད་བར་ཁྲིམས་སྒྲིག་ཁག་ཏུ་སྤྱི་འཐུས་ལྷན་ཚོགས་དང་སྤྱི་འཐུས་རྒྱུན་ལས་ལ་འཕོ་འགྱུར་གྱི་ཆ་རྐྱེན་བཀོད་མེད་པ། བཞི་པ། འོས་བསྡུའམ་དམིགས་བསལ་བྱེད་མཁན་གྱི། དམིགས་འཛུགས་བྱེད་མཁན་གྱི་ཆོལ་ཁ་ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་ན། བཅའ་ཁྲིམས་དོན་ཚན་42ནང་གསལ་གྱི་སྤྱི་འཐུས་རྒྱུན་ལས་ཡོད་དགོས་ངེས་ཡིན་པ་བཅས་ལ་བརྟེན། ལྔ་པ། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་ཁག་ཏུ་སྤྱི་འཐུས་ལྷན་ཚོགས་དང་སྤྱི་འཐུས་རྒྱུན་ལས་མེད་པ་ཆགས་རྒྱུའི་ཆ་རྐྱེན་མི་འདུག། ཁ་པ། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་ཁག་ཏུ་བཀའ་ཤག་མེད་པ་ཆགས་རྒྱུའི་ཆ་རྐྱེན་ཡོད་མེད། གཅིག། བཅའ་ཁྲིམས་དོན་ཚན་29པར་སྲིད་སྐྱོང་དུས་ཆོས་སུ་གྱུར་བ་དང་། འཕོ་འགྱུར་སོང་ཚེ་བཀའ་ཤག་ཡོངས་རྫོགས་རང་བཞིན་གྱིས་འཕོ་འགྱུར་འགྲོ་རྒྱུ་ཞེས་དང་། གཉིས་པ། སྲིད་སྐྱོང་དང་བཀའ་བློན་རྣམ་པའི་ཕོགས་ཐོབ་དང་ཟུར་ཕོགས་ཐོབ་ཐང་གཞན་དག་ཅན་གྱི་སྒྲིག་གཞི་དོན་ཚན་6པའི་ནང་གསེས་བཞི་པའི་ཀ་པར། སྲིད་སྐྱོང་ནད་མནར་གྱི་ཉིན་གྲངས་90ནང་ཚུན་ལས་བཅར་མ་ཐུབ་ན་རང་གི་ལས་གནས་ནས་དགོངས་པ་ཞུ་དགོས་ཞེས་གསལ་བ་དང་། གསུམ་པ། གོང་གསལ་གཅིག་དང་གཉིས་གནས་སྟངས་བྱུང་བའམ། བཀའ་ཤག་གི་ཡུན་ཚད་རྫོགས་པའམ། བཀའ་ཤག་ཆ་ཚང་འཕོ་འགྱུར་བྱུང་ཚེ་སྲིད་སྐྱོང་གསར་པའི་དམ་འབུལ་མ་ཟིན་བར་བཀའ་ཤག་རྙིང་པའི་ལས་ཁུར་རྒྱུན་སྐྱོང་བྱེད་དགོས་པ་བཅས་ལ་བརྟེན། བཞི་པ། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་ཁག་ཏུ་བཀའ་ཤག་གི་འགན་དབང་ལེན་མཁན་མེད་པ་ཆགས་རྒྱུའི་ཆ་རྐྱེན་མི་འདུག། ག་པ། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་ཁག་ཏུ་གཏོང་ལེན་ཁྲིམས་ཡིག་གཏན་འབེབས་བྱེད་མ་ཐུབ་པའི་གནས་སྐབས་སུ་དཀའ་སེལ་ཐབས་ལམ་ཡོད་མེད། དང་པོ། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་8པའི་ནང་གསེས་བཞི་པ་ནང་། སྤྱི་ཟླ་3པའི་ཚེས་31ནང་ཚུན་འཆར་ལོའི་ལོ་འཁོར་སྔོན་རྩིས་གཏོང་ལེན་ཁྲིམས་ཡིག་གི་གཏན་འབེབས་མ་ཐུབ་པའི་གནས་ཚུལ་བྱུང་སྐབས། འཆར་ལོའི་ཟླ་གྲངས་དང་པོ་བཞིའི་གཞུང་གྲོན་ཚོད་དཔག་འཆར་རྩིས་ལ་འོས་ཤོག་བསྡུས་ཏེ་Vote on Account བཀའ་འཁྲོལ་ཞུ་དགོས་ཞེས་འཁོད་འདུག་པ་ཙམ་ལས། ལག་བསྟར་གྱི་ཆ་རྐྱེན་དང་བྱ་རིམ་གསལ་ཁ་མི་འདུག། གཉིས་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་72པར། ལོ་ལྟར་སྤྱི་ཟླ་3པའི་ཚེས་31ནང་ཚུན་རྩིས་ལོ་རྗེས་མའི་ལོ་འཁོར་སྔོན་རྩིས་གཏན་འབེབས་མ་ཐུབ་པའི་གནས་ཚུལ་བྱུང་བའམ། ཡོང་རྒྱུར་ངེས་ཚེ། རྩིས་ལོ་རྗེས་མའི་ཟླ་བ་དང་པོ་བཞི་ཡི་འགྲོ་གྲོན་དགོས་དངུལ་གྱི་ཚོད་དཔག་འཆར་རྩིས་ལ་འོས་ཤོག་བསྡུས་ཏེ་གཏན་འབེབས་བྱེད་ཆོག་ཅེས་དང་། དེ་འདྲའི་དགོས་གལ་བྱུང་ཚེ་ཚོགས་གཙོས་གཏན་འབེབས་བྱས་པའི་དུས་ཚོད་ཐོག་དཔལ་འབྱོར་བཀའ་བློན་གྱིས་རྩིས་ལོ་རྗེས་མའི་ཟླ་གྲངས་དང་པོ་བཞི་ཡི་དགོས་དངུལ་བསྡོམས་འབོར་ཁ་ཤོག་དང་ལས་ཁུངས་དང་སྡེ་ཚན་སོ་སོའི་དགོས་དངུལ་བསྡོམས་འབོར་ཁ་ཤོག། འགྲོ་ཡུལ་སྡེ་ཚན་སོ་སོའི་ཚོད་དཔག་ཞིབ་རྩིས་བཅས་ལོ་འཁོར་སྔོན་རྩིས་སྤྱི་ཟླ་3པའི་ཚེས་20ནང་ཚུན་འགོད་འབུལ་མི་ཐུབ་པའི་རྒྱུ་མཚན་གསལ་བཤད་དང་། རྩིས་ལོ་རྗེས་མའི་ཟླ་གྲངས་དང་པོ་བཞི་མ་རྫོགས་གོང་ལོ་འཁོར་སྔོན་རྩིས་ཁྲིམས་ལུགས་ལྟར་ཕུལ་རྒྱུའི་ཁས་ལེན་དང་བཅས་འགོད་འབུལ་ཞུ་དགོས། ཞེས། ལོ་འཁོར་སྔོན་རྩིས་གཏོང་ལེན་ཁྲིམས་ཡིག་གི་གཏན་འབེབས་མ་ཐུབ་པའི་གནས་ཚུལ་བྱུང་རྐྱེན་ནི། ལོ་འཁོར་སྔོན་རྩིས་སྤྱི་ཟླ་3པའི་ཚེས་20ནང་ཚུན་ སྒོ་འབུད་མ་ཐུབ་པའི་གནས་སྟངས་ཁོ་ན་མ་གཏོགས་བཀོད་མི་འདུག་གསུམ་པ། བཅའ་ཁྲིམས་དོན་ཚན་40་པར་འོན་ཀྱང་ནད་ཡམས་དང་དམག་འཁྲུག་འབྱུང་བའི་འཇིགས་པ་བཅས་གང་རུང་དབང་གིས་དཀའ་ངལ་ཟློག་མེད་འཕྲད་སྐབས་ཚོགས་འདུ་ཕར་འགྱངས་བྱེད་ཆོག་པ་དང་དུས་ཚོད་ངེས་ཅན་ནང་སྔོན་རྩིས་འཆར་འབུལ་དང་བཀའ་འཁྲོལ་བྱེད་དགོས་རྣམས་སྤྱི་འཐུས་རྒྱུན་ལས་ཚོགས་ཆུང་གིས་ཞིབ་འཇུག་དང་འབྲེལ་བཀའ་འཁྲོལ་གཏན་འབེབས་བྱ་ཆོག་ཅེས་བཀོད་འདུག་ནའང་སྔོན་རྩིས་འཆར་འབུལ་དེ་ལོ་འཁོར་སྔོན་རྩིས་ཡིན་མིན་དང་དུས་ཚོད་ངེས་ཅན་ཞེས་པའི་ཚད་གཞི་སོགས་གསལ་ཁ་མི་འདུག་བཞི་པ། གནས་སྟངས་ཅི་རིགས་དབང་གིས་གྲོས་ཚོགས་ནང་གཏོང་ལེན་ཁྲིམས་ཡིག་གཏན་འབེབས་མ་ཐུབ་ཚེ། དེབ་སྐྱེལ་ཚོགས་པ་ཁག་ལ་ཡུལ་ཁྲིམས་ཀྱི་ཐོག་ནས་ཐད་ཀར་དཀའ་ངལ་འཕྲད་གཞི་མེད་ཀྱང་། བྱུང་སོང་གཉིས་ཀ་བཀག་འགྲོ་གི་ཡོད་པས། འགག་པའི་གནད་དོན་དེ་ཡི་ཐོག་རོགས་ཚོགས་ནས་ལས་གཞི་འཆར་འགོད་དང་ལག་བསྟར་འཐུས་ཤོར་བྱུང་བའི་དྲི་བ་སླེབས་སྲིད་ལ། རོགས་ཚོགས་ཀྱི་རྩིས་ལོའི་ལོ་མཚམས་བར་དུ་འགག་པ་ཡིན་ན། ལོ་རང་འགག་གི་རོགས་དངུལ་ཕྱིར་བསྡུ་བྱེད་སྲིད། ལྔ་པ། བབ་འབྲེལ་ཁྲིམས་ཡིག་ལྟར་ན། ཕྱི་ཡི་རོགས་དངུལ་ཚུད་པའི་ལོ་རེའི་ཡོང་འབབ་ཀྱི་བརྒྱ་ཆ་85་འགྲོ་སོང་གཏོང་དགོས་ཀྱང་། ལོ་ལྔའི་རིང་གཏོང་མ་ཐུབ་ཚེ་བརྒྱ་ཆ་30་ཆད་པ་ཕོག་རྒྱུ། གཏོང་ལེན་ཁྲིམས་ཡིག་གཏན་འབེབས་མ་ཐུབ་པའི་དུས་ཚོད་དེ་ལོ་ལྔའི་དགོས་དངུལ་གཏོང་རན་པའི་དུས་ཚོད་ལ་སྟབས་འཁེལ་ན། ཆད་པ་སྤྲོད་དགོས་ཆགས་ཉེན། ལྔ་པ། ཚོགས་ཆུང་གི་རྒྱབ་གཉེར། ཀ་པ། བོད་མིའི་སྒྲིག་འཛུགས་ཀྱི་ད་ཡོད་ཁྲིམས་སྒྲིག་གི་ཆ་རྐྱེན་ལྟར་ན། སྤྱི་འཐུས་ལྷན་ཚོགས་དང་སྤྱི་འཐུས་རྒྱུན་ལས་མེད་པ་ཆགས་རྒྱུའི་གནས་སྟངས་ཡོད་གཞི་མེད་ན་ཡང་། གྲོས་ཚོགས་སུ་རྩིས་ལོའི་ལོ་མཚམས་བར་ལོ་འཁོར་སྔོན་རྩིས་གཏན་འབེབས་མ་ཐུབ་པའི་གནས་སྟངས་ཡོང་མི་སྲིད་པ་མ་རེད། ཁ། སྲིད་སྐྱོང་དུས་ཆོས་སམ་འཕོ་འགྱུར་དགོངས་ཞུ་བཀའ་ཤག་འཕོ་འགྱུར་བཅས་ཀྱི་སྐབས་སུ་ཁྲིམས་སྒྲིག་ཁག་ཏུ་དཀའ་སེལ་ཐབས་ལམ་བསྟན་འདུག་ན་ཡང་བར་བརྒལ་བཀའ་ཤག་གིས་ལས་འཁུར་མ་བླངས་པའི་གནས་སྟངས་ཡོང་མི་སྲིད་པ་མ་རེད། ག། སྤྱི་ཟླ་3་པའི་ཚེས་31་ནང་ཚུད་འཆར་ལོའི་ལོ་འཁོར་སྔོན་རྩིས་གཏོང་ལེན་ཁྲིམས་ཡིག་གི་གཏན་འབེབས་མ་ཐུབ་པའི་གནས་ཚུལ་བྱུང་སྐབས། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་གཞུང་གྲོན་ཚོད་དཔག་འཆར་རྩིས་ལ་འོས་ཤོག་བསྡུས་ཏེ་བཀའ་འཁྲོལ་ཞུ་ལམ་བསྟན་འདུག་ན་ཡང་། དེ་ནི་སྔོན་རྩིས་འཆར་འབུལ་དུས་ཐོག་བྱེད་མ་ཐུབ་པའི་གནས་སྟངས་ཁོ་ནའི་ཆེད་དུ་རེད་འདུག་པ་བཅས་ལ་བརྟེན། འཕྲལ་སེལ་སྔོན་རྩིས་ཀྱི་བྱ་རིམ་ཞིག་བཟོ་དགོས་གལ་ཆེ་མཐོང་། ལྔ། ཚོགས་ཆུང་ནས་དེང་རབས་མང་གཙོའི་རྒྱལ་ཁབ་ཁག་གི་སྔོན་རྩིས་འགྲོ་ལུགས་དང་མཐུན་པར་འཕྲལ་སེལ་སྔོན་རྩིས་ཀྱི་ཆ་རྐྱེན་དང་བྱ་རིམ་བཟོས་ཏེ། འཕྲལ་སེལ་སྔོན་རྩིས་ཀྱི་གནས་སྐབས་སུ། གཅིག། སྲིད་སྐྱོང་དུས་ཆོས་སམ་འཕོ་འགྱུར། དགོངས་ཞུ་དབང་གིས་བཀའ་ཤག་རང་བཞིན་གྱི་འཕོ་འགྱུར་རམ་བཀའ་ཤག་ཡོངས་རྫོགས་འཕོ་འགྱུར་བཏང་བ་བཅས་ཀྱི་གནས་སྐབས་སུ། བར་བརྒལ་གྱི་དུས་ཡུན་དེ་ཡི་རིང་འཆར་ཅན་བྱེད་སྒོ་ཙམ་ལས་སྲིད་བྱུས་དང་འབྲེལ་བའི་ཐག་གཅོད་གསར་པའི་རིགས་བྱེད་མི་ཆོག་ཅེས་བཅའ་ཁྲིམས་ཀྱི་དབང་ཚད་བཀག་ཡོད་ཀྱང་། སྔོན་རྩིས་དབང་ཚད་ལ་ཚོད་འཛིན་ཡོད་མེད་གསལ་ཁ་མེད་སྟབས། འཕོ་འགྱུར་སོང་ཉིན་ནས་རྩིས་ལོའི་ལོ་འཁོར་སྔོན་རྩིས་གཏོང་ལེན་ཁྲིམས་ཡིག་གི་གཏན་འབེབས་གནང་ཡོད་ན་ཡང་། འཕྲལ་སེལ་སྔོན་རྩིས་ཀྱི་བཀག་སྡོམ་ཁག་ལག་བསྟར་བྱེད་དགོས་པའི་ཆ་རྐྱེན་བསྐྲུན་ཡོད། གཉིས་པ། བར་བརྒལ་བཀའ་ཤག་གིས་ལས་འཁུར་མ་བླངས་པའི་གནས་སྐབས་དེ་སྔོན་རྩིས་གྲོས་ཚོགས་ཀྱི་དུས་ཚེས་དང་སྟབས་འཁེལ་ན། སྔོན་རྩིས་འཆར་འབུལ་ཞུ་མཁན་མེད་པ་ཆགས་པས་དམངས་གཙོའི་ཀ་བ་གསུམ་དང་རང་དབང་ལྡན་པའི་སྡེ་ཚན་ཁག་བཀའ་བློན་ལས་ཁུངས་ཁག་གི་དྲུང་ཆེ་ལྷན་ཚོགས་ནས་ཟླ་6་ལས་མ་བརྒལ་བའི་འཕྲལ་སེལ་སྔོན་རྩིས་ལ་རྒྱབ་གཉེར་བྱེད་ཆོག་པའི་ཆ་རྐྱེན་བསྐྲུན་ཡོད་ལ། སྤྱི་འཐུས་ཚོགས་གཙོའི་སྦྲེལ་པོས་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་འགན་འཁུར་གནང་སྟེ། སྔོན་རྩིས་ཚོད་དཔག་ཚོགས་ཆུང་གི་ཚོགས་གཙོས་སྤྱི་འཐུས་ལྷན་ཚོགས་སུ་འཕྲལ་སེལ་སྔོན་རྩིས་ངོ་སྤྲོད་གཏམ་བཤད་དང་ལན་འདེབས་གསལ་བཤད་ཀྱི་འགན་འཁུར་ལེན་རྒྱུ། སྔོན་རྩིས་ཡིག་ཆ་སྤྱི་འཐུས་ཚོགས་གཙོའི་ཆོག་མཆན་མཚན་རྟགས་བཀོད་དེ་བཀའ་དྲུང་ཡིག་ཚང་བརྒྱུད་བཀའ་འཁྲོལ་བཀོད་ཁྱབ་ཁུངས་གཏོང་བྱ་རྒྱུ། བཀའ་ཤག་གསར་པའི་འགན་འཁུར་བླངས་རྗེས་ལོ་འཁོར་ལྷག་མའི་སྔོན་རྩིས་འཆར་འབུལ་བྱེད་ཆོག་པ་བཅས་ཀྱི་བྱ་རིམ་དང་ཆ་རྐྱེན་བསྐྲུན་ཡོད། གསུམ་པ། སྤྱིར་བཏང་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་སྐབས་གསར་རྙིང་འཕོ་ལེན་གྱི་དུས་ཚོད་སྤྱི་ཟླ་5་པའི་ཟླ་མཇུག་ལ་འཁེལ་གྱི་ཡོད་ན་ཡང་། ལོ་འཁོར་སྔོན་རྩིས་རྣམས་འཁྱུར་ངེས་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ནས་འཆར་འབུལ་གཏན་འབེབས་གནང་ལམ་ཆགས་པ་དེས་ལག་བསྟར་བྱེད་མཁན་གྱི་བཀའ་ཤག་གསར་པ་དང་སྟངས་འཛིན་བྱེད་མཁན་གྱི་གྲོས་ཚོགས་གསར་པ་གཉིས་ཀས་སྔོན་རྩིས་དེ་ལ་ཆ་ཤས་མ་བླངས་པའི་ཐོག་ནས་འགན་འཁུར་ལེན་དགོས་ཆགས་ཡོད་པས། འཁྱུར་ངེས་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ནས་ཟླ་6་ལས་མ་བརྒལ་བའི་འཕྲལ་སེལ་སྔོན་རྩིས་འཆར་འབུལ་དང་བཀའ་འཁྲོལ་གཏན་འབེབས་བྱེད་རྒྱུའི་ཆ་རྐྱེན་བསྐྲུན་པ་དང་ཆབས་ཅིག་ཏུ། སྐབས་གསར་པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དང་པོའི་སྟེང་དམ་འབུལ་ཟིན་པའི་སྲིད་སྐྱོང་གིས་སྐབས་གསར་པའི་གྲོས་ཚོགས་སུ་རྩིས་ལོའི་ལོ་འཁོར་ལྷག་མའི་སྔོན་རྩིས་འཆར་འབུལ་བཀའ་འཁྲོལ་ཞུས་ཆོག་པའི་ཆ་རྐྱེན་བསྐྲུན་ཡོད། བཞི་པ། བཅའ་ཁྲིམས་དོན་ཚན་40་ནང་ སྔོན་རྩིས་འཆར་འབུལ་དང་བཀའ་འཁྲོལ་བྱེད་སྒོ་རྣམས་སྤྱི་འཐུས་རྒྱུན་ལས་ཚོགས་ཆུང་གིས་ཞིབ་འཇུག་དང་འབྲེལ་བཀའ་འཁྲོལ་གཏན་འབེབས་བྱ་ཆོག་ཅེས་གསལ་ཡོད་ན་ཡང་བྱ་རིམ་གསལ་ཁ་མེད་པ་དང་ལོ་འཁོར་སྔོན་རྩིས་ངེས་པར་དུ་གཏོང་ལེན་ཁྲིམས་ཡིག་གིས་གཏན་འབེབས་བྱེད་དགོས་པའི་ཆ་རྐྱེན་ལ་ཇི་ལྟར་གཏུགས་ཡོད་མེད་གང་ཡང་མི་གསལ་བས་རྒྱུན་ལས་ནས་གཏན་འབེབས་བྱས་པའི་སྔོན་རྩིས་དེ་འཕྲལ་སེལ་སྔོན་རྩིས་ཀྱི་ཆ་རྐྱེན་ཁོངས་བཅུག་ཡོད། ལྔ་པ། གྲོས་ཚོགས་སུ་སྤྱི་ཟླ་3པའི་ཚེས་31ཉིན་གཏོང་ལེན་ཁྲིམས་ཡིག་གཏན་འབེབས་མ་ཐུབ་པའི་གནས་སྟངས་ཡོང་མི་སྲིད་པ་མིན་པས། དེ་ཡི་རྐྱེན་གྱིས་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་གི་དགོས་ངེས་ལས་དོན་གྱི་འབབ་གྲོན་རྣམས་འགག་མི་འགྲོ་བའི་ཆེད། སྔོན་རྩིས་འཆར་འབུལ་ཞུས་པའི་ཁོངས་རྒྱུན་གྲོན་དང་དགོས་ངེས་ཅན་གྱི་འགྲོ་གྲོན། རོགས་དངུལ་ཐོབ་སོན་བྱུང་བའི་ལས་གཞི་དང་མཇུག་སྐྱོང་དགོས་པའི་ལས་འཆར་རྣམས་ཀྱི་འཕྲལ་སེལ་སྔོན་རྩིས་རྩིས་ལོ་གསར་པ་འགོ་འཛུགས་ཉིན་ནས་རང་བཞིན་གྱིས་བཀའ་འཁྲོལ་བཏོན་པ་ངོས་འཛིན་བྱེད་རྒྱུ་དང་། འཕྲལ་སེལ་སྔོན་རྩིས་ཀྱི་ཡིག་ཆ་རྣམས་ཚོགས་དྲུང་ལས་ཁུངས་ནས་དམ་ཕྲུག་བབས་ཏེ་བཀའ་དྲུང་ཡིག་ཚང་ལ་ཕུལ་དགོས་པའི་ཆ་རྐྱེན་བསྐྲུན་ཡོད། དྲུག་པ། འཕྲལ་སེལ་སྔོན་རྩིས་ཀྱི་དུས་ཡུན་རིང་རྒྱུན་གྲོན་དང་ཟུར་བཀོལ་རྩིས་འགོ་གང་གི་འོག་ཏུ་བཀོད་ཡོད་མེད་ལ་མ་ལྟོས་པར་ཕོགས་དང་ཟུར་ཕོགས། བགྲེས་ཕོགས་སམ་ལས་དོན་ཕོགས། ལས་དོད། མཚན་དོད། ཡུལ་ཐང་གུན་གསབ་བཅས་ཀྱི་སྤར་ཆའི་རིགས་དང་། ལས་བྱེད་གསར་བསྐོ་དང་ངེས་མེད་དགོས་དངུལ། གསང་བའི་འགྲོ་གྲོན་ཁག་བཅས་འཕྲལ་སེལ་སྔོན་རྩིས་ཁོངས་སུ་འཆར་འབུལ་མི་ཆོག་པ་དང་བཀའ་འཁྲོལ་ཐོབ་ཟིན་རིང་ཀྱང་བཀག་སྐྱིལ་བྱེད་དགོས་པའི་ཆ་རྐྱེན་བསྐྲུན་ཡོད། བདུན་པ། འཕྲལ་སེལ་སྔོན་རྩིས་ཀྱི་དུས་ཡུན་ཟིན་མཚམས་ནི། གཏོང་ལེན་ཁྲིམས་ཡིག་གི་ལོ་འཁོར་སྔོན་རྩིས་གཏན་འབེབས་བྱེད་ཐུབ་པའི་བར་ཡིན། ཡིན་ན་ཡང་བཀའ་ཤག་དང་སྤྱི་འཐུས་སྐབས་གསར་རྙིང་ཕོགས་ལེན་སྐབས་དང་བཀའ་ཤག་འཕོ་འགྱུར། བར་བརྒལ་བཀའ་ཤག་གིས་ལས་འགན་མ་བླངས་པ་བཅས་ལ་ཟླ་6ལས་མ་བརྒལ་བའི་དུས་བཀག་བཟོས་ཡོད་ཀྱང་དུས་ཡུན་དེ་ཡི་གོང་རྩིས་ལོ་ལྷག་མའི་སྔོན་རྩིས་གཏོང་ལེན་ཁྲིམས་ཡིག་གིས་གཏན་འབེབས་བྱ་རྒྱུར་ཚོད་འཛིན་ཞུས་མེད། བརྒྱད་པ། འཕྲལ་སེལ་སྔོན་རྩིས་ནང་བཀག་སྐྱིལ་དང་ཕྱིར་འཐེན་བྱས་པའི་ཕོགས་སྤོ་དངུལ་དང་ཡུལ་ཐང་གུན་གསབ་ཀྱི་སྤར་ཆ་ལྟ་བུ་དུས་ཚོད་ཕྱི་བཤིག་གིས་ཞུ་སྤྲོད་དགོས་པ་ཡོད་ཚེ་བཀའ་ཤག་གིས་གྲོས་ཚོགས་སུ་འཆར་འབུལ་གྱིས་གཏོང་ལེན་ཁྲིམས་ཡིག་གི་གཏན་འབེབས་ཇི་བྱུང་ལྟར་ལག་བསྟར་བྱེད་ཆོག་པའི་ཆ་རྐྱེན་བསྐྲུན་ཡོད། དགུ་པ། སྔོན་རྩིས་སྒྲིག་གཞི་དོན་ཚན་7པའི་ནང་གསེས་བརྒྱད་པ་ནང་རོགས་དངུལ་བཀག་སྐྱིལ་ལམ་ཆད་པ་བྱུང་བའི་གནས་སྐབས་ཀྱི་བཅོས་ཐབས་མི་གསལ་བས་དེར་བར་བརྒལ་བཀའ་འཁྲོལ་ཞུ་ཆོག་པའི་ཆ་རྐྱེན་བསྐྲུན་ཡོད། 10པ། ཚོགས་ཆུང་གི་རྒྱབ་གཉེར་ནང་བར་བརྒལ་བཀའ་ཤག་ཡོད་པའི་གནས་སྐབས་སུ་བར་བརྒལ་བཀའ་འཁྲོལ་ཞུ་ཕྱོགས་ཀྱི་བྱ་རིམ་རྣམས་རང་འཇགས་བཞག་ཡོད་ན་ཡང་བར་བརྒལ་བཀའ་ཤག་གི་ལས་ཁུར་ལེན་མཁན་མེད་སྐབས་བཀའ་དྲུང་གིས་གཙོ་སྐྱོང་བྱས་པའི་བཀའ་བློན་ལས་ཁུངས་ཁག་གི་དྲུང་ཆེ། ལྷན་ཚོགས་ཀྱི་རྩ་འབོར་གསུམ་ཆ་གཉིས་ཡན་ནས་སྒྲིག་གཞི་གཞིར་བཟུང་ཁ་བསྒྱུར་དང་བར་བརྒལ་བཀའ་འཁྲོལ་ཆོག་མཆན་ཞུ་ཆོག་པའི་ཆ་རྐྱེན་བསྐྲུན་ཡོད། 11། ཚོད་དཔག་འཆར་རྩིས་ཚོགས་ཆུང་ལ་ནམ་རྒྱུན་དུས་ཚོད་འདང་ངེས་དགོས་ངེས་ཆེ་བ་དང་དགོས་གལ་ཆེ་བ་དང་། འཕྲལ་སེལ་སྔོན་རྩིས་ཀྱི་སྐབས་སུ་ཚོགས་ཆུང་གི་ཚོགས་གཙོས་སྤྱི་འཐུས་ལྷན་ཚོགས་སུ་འཕྲལ་སེལ་སྔོན་རྩིས་ངོ་སྤྲོད་གཏམ་བཤད་དང་ལན་འདེབས་གསལ་བཤད་ཀྱི་འགན་འཁུར་ལེན་དགོས་པས་དཔལ་འབྱོར་ལས་ཁུངས་ཀྱིས་ལས་ཁུངས་སོ་སོའི་འགྲོ་གྲོན་ཚོད་དཔག་འཆར་རྩིས་རྣམས་སྔོན་རྩིས་ཚོགས་འདུ་ཚོགས་ཚེས་ཀྱི་ལས་ཉིན་15ཞེས་པའི་20གོང་ཞེས་བཅོས་པ་དང་། ཕུལ་ཡུལ་ཡང་ཚོགས་དྲུང་ལས་ཁུངས་ཀྱི་ཚབ་ཏུ་ཟུར་འཛུགས་ཟིན་པའི་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་ཕུལ་ཟིན་པ་དགོས་ཞེས་རྒྱབ་གཉེར་ཞུས་ཡོད། ལྔ་པ་འདི་མཇུག་བསྡོམས། ཀ། དཔལ་ལྡན་ཚོགས་གཙོ་མཆོག་གིས་ཚོགས་ཆུང་ལ་ལམ་སྟོན་ཁ་གསལ་གནང་བ་དང་། དཔལ་འབྱོར་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་དང་རྒྱ་གར་ཆེས་མཐོའི་ཁྲིམས་ཁང་གི་རྩ་ཁྲིམས་ཁྲིམས་རྩོད་པ་ཨ་ཝ་ནི་བན་སལ་ལགས། ཚོགས་དྲུང་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་བཅས་ནས་ཚོགས་ཆུང་ལ་མཐུན་འགྱུར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཁ། སྔོན་རྩིས་སྒྲིག་གཞི་བསྐྱར་ཞིབ་ཆེད་འཛུགས་ཚོགས་ཆུང་གི་ལས་བསྡོམས་དང་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་བཅས་ཚོགས་དྲུང་ལས་ཁུངས་སུ་ཕྱི་ལོ་2025ཟླ་བ་9པའི་ཚེས་9ཉིན་རྩིས་འབུལ་ཞུས་པ་བཅས། ཨ་ནི་ཚོགས་གཙོ་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན། ཚོགས་དྲུང་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར། ཚོགས་མི་བཀའ་དྲུང་ཡིག་ཚང་གི་ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ། ནང་གསེས་ཀ་པ། ནང་གསེས་ཁ་པ། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་ཅན་གྱི་སྒྲིག་གཞི་ཡིག་ཆ་ཨང་35ཁ་པ། ཁྲིམས་འཆར་འདོན་མཁན་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་35ཁ་པ། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་མ་སྙན་སྒྲོན་མ་ཞུས་གོང་ནས་བཀའ་འཁྲོལ་ཞུས་པའི་ཐོག་ནས་བསྐྱར་བཅོས་ཚིག་བརྗོད་བློ་ཆོད་པའི་བཀའ་འཁྲོལ་གནང་རོགས་གནང་ཞུ་ཡ་ཡིན། གཉིས་ཀ་ཀློག་ན་འགྲིག་འདུག། ལགས། གཉིས་ཀ་ཀློག་ན་འགྲིག་འདུག། གཉིས་ཀ་ཀློག། ལགས་སོ། དོན་ཚན། ཚིག་མཛོད་རྙིང་པ། བསྐྱར་བཅོས་ཚིག་བརྗོད། ལྔ་པ། ཕྱོགས་བསྡོམས་མ་དངུལ། གསུམ་པ། ཚིག་མཛོད་རྙིང་པ། ཕྱོགས་བསྡོམས་མ་དངུལ་ནས་གཏོང་དགོས་པས་འགྲོ་གྲོན་གང་ཡང་སྤྱི་འཐུས་ལྷན་ཚོགས་ཀྱི་གཏན་འབེབས་ལོ་རེའི་གཏོང་ལེན་ཁྲིམས་ཡིག Appropriation Act གམ་ཚོད་དཔག་འཆར་རྩིས་ལ་འོས་ཤོག་བསྡུས་པའི་Vote on Account ཐོག་ནས་བཀའ་འཁྲོལ་མ་ཐོབ་པ་ཞིག་འགྲོ་སོང་སྔོན་བཏང་བཀའ་འཁྲོལ་རྗེས་ཞུ་རྩིས་འགྲོ་ནམ་ཡང་གཏོང་མི་ཆོག་འགོ་བརྗོད་རང་འཇགས་བསྐྱར་བཅོས་ཚིག་བརྗོད། གསུམ་པ། ཕྱོགས་བསྡོམས་མ་དངུལ་ནས་གཏོང་དགོས་པའི་འགྲོ་གྲོན་གང་ཡང་སྤྱི་འཐུས་ལྷན་ཚོགས་ཀྱི་གཏན་འབེབས་ལོ་རེའི་གཏོང་ལེན་ཁྲིམས་ཡིག Appropriation Act གམ་འཕྲལ་སེལ་སྔོན་རྩིས་སམ་ཚོད་དཔག་འཆར་རྩིས་ལ་འོས་ཤོག་བསྡུས་པའི་Vote on Account ཐོག་ནས་བཀའ་འཁྲོལ་མ་ཐོབ་པ་ཞིག་འགྲོ་སོང་སྔོན་བཏང་བཀའ་འཁྲོལ་རྗེས་ཞུ་རྩིས་འགྲོ་ནམ་ཡང་གཏོང་མི་ཆོག་བདུན་པ། ལོ་འཁོར་སྔོན་རྩིས། གཅིག་ལས་ཁུངས་སོ་སོའི་ཁྱབ་ཁོངས་སུ་ཡོད་པའི་གཤམ་འོག་ལས་ཁུངས་དང་སྨན་ཁང་སློབ་གྲྭ་འཛིན་སྐྱོང་དབང་ཇུས་འོག་ཡོད་པའི་རང་སྐྱོང་སྡེ་ཚན་འགྲོ་གྲོན་ཆ་ཚང་གཞུང་ནས་གཏོང་དགོས་ཀྱི་རང་སྐྱོང་སྒྲིག་འཛུགས་ཁག་བཅས་ནས་འཆར་ལོའི་ལོ་འཁོར་སྔོན་རྩིས་གཏན་འབེབས་རེའུ་མིག་ཏུ་བཀོད་པ་ལས་ལས་ཁུངས་སོ་སོའི་གཏོང་ལེན་འགན་འཛིན་གྱི་དམིགས་རྟགས་འཁོད་པ་དང་རང་སྐྱོང་སྒྲིག་འཛུགས་ཡིན་ན་སྒྲིག་འཛུགས་སོ་སོའི་འཛིན་སྐྱོང་ལྷན་ཚོགས་ཀྱིས་གཏན་འབེབས་བྱས་པ་བཅས། ལོ་ལྟར་སྤྱི་ཟླ་11པའི་ཚེས་30འགྱངས་མེད། དཔལ་འབྱོར་ལས་ཁུངས་སམ་སྡེ་ཚན་སོ་སོས་ཕུལ་ཟིན་པ་དགོས་རྒྱུ། གོང་གསལ་དུས་བཀག་ནང་ཕུལ་མ་ཐུབ་པའི་གནས་ཚུལ་བྱུང་ཚེ། རྒྱུ་མཚན་དང་སྦྲགས་འབྲེལ་ཡོད་ལས་ཁུངས་སམ་སྡེ་ཚན་ནས་དུས་འགྱངས་ཞུ་དགོས། དགོས་དངུལ་དབུས་ནས་གཏོང་མ་དགོས་པ་ཡིན་ཚེ་ལོ་རེའི་སྔོན་རྩིས་ས་གནས་འཐུས་མིའི་ཚོགས་འདུ་སོ་སོ་ནས་དུས་ཚོད་རྒྱས་བཅད་ནང་ཞུ་དགོས། ས་འཐུས་མེད་རིགས་དབུས་ནས་ཞུ་དགོས། ཚིག་མཛོད། བསྐྱར་བཅོས་ཚིག་བརྗོད། གཅིག་ལས་ཁུངས་སོ་སོའི་ཁྱབ་ཁོངས་སུ་ཡོད་པའི་གཤམ་འོག་ལས་ཁུངས་དང་སྨན་ཁང་། སློབ་གྲྭ། འཛིན་ཁང་། འགན་འཛིན་དབང་ཇུས་འོག་ཡོད་པའི་རང་སྐྱོང་སྡེ་ཚན། འགྲོ་གྲོན་ཆ་ཚང་གཞུང་ནས་གཏོང་དགོས་ཀྱི་རང་སྐྱོང་སྒྲིག་འཛུགས་ཁག་བཅས་ནས་འཆར་ལོའི་ལོ་འཁོར་སྔོན་རྩིས་གཏན་འབེབས་རེའུ་མིག་ཏུ་བཀོད་པ། ལས་ཁུངས་སོ་སོའི་གཏོང་ལེན་འགན་འཛིན་གྱི་མིང་རྟགས་བཀོད་པ་དང་རང་སྐྱོང་སྒྲིག་འཛུགས་ཡིན་ན་སྒྲིག་འཛུགས་སོ་སོའི་འཛིན་སྐྱོང་ལྷན་ཚོགས་ཀྱིས་གཏན་འབེབས་བྱས་པ་བཅས། ལོ་ལྟར་སྤྱི་ཟླ་11པའི་ཚེས་30འགྱངས་མེད་དབུས་ལས་ཁུངས་སམ། ད་འདི་འགྱུར་བ་འདི་རང་རེད་ཞུ། སྡེ་ཚན་སོ་སོས་ཕུལ་ཟིན་པ་དགོས། གོང་གསལ་དུས་བཀག་ནང་ཕུལ་མ་ཐུབ་པའི་གནས་ཚུལ་བྱུང་ཚེ་རྒྱུ་མཚན་དང་སྦྲགས་འབྲེལ་ཡོད་ལས་ཁུངས་སམ་སྡེ་ཚན་ནས་དུས་འགྱངས་ཞུ་དགོས། དགོས་དངུལ་དབུས་ནས་གཏོང་མ་དགོས་པ་ཡིན་ཚེ་ལོ་རེའི་སྔོན་རྩིས་ས་གནས་འཐུས་མིའི་ཚོགས་འདུ་སོ་སོ་ནས་དུས་ཚོད་རྒྱས་བཅད་ནང་ཞུ་དགོས། ས་འཐུས་མེད་རིགས་དབུས་ནས་ཞུ་ཆོག་ད་འདི་ནས་བར་ལ་གོང་གསལ་དང་སྦྲགས་དྲུག་པ་འདི་མར་བར་ལ་འགྲོ་ཤག་འདི་ཡར་ཕྱི་མ་དྲུག་པ་འདི་ཀློག་ཆོག་པ་ཅིག་དང་པོ། ལོ་འཁོར་སྔོན་རྩིས་བདུན་པའི་གི་ནང་གསེས་དྲུག་པ། ཚིག་མཛོད་རྙིང་པ། ལས་ཁུངས་སམ་སྡེ་ཚན་སོ་སོའི་ཁྱབ་ཁོངས་གཤམ་འོག་ལས་ཁུངས་དང་རང་སྐྱོང་སྡེ་ཚན་ཁག་གི་ལོ་འཁོར་སྔོན་རྩིས་དེ་དག་ཞིབ་འཇུག་གིས་མཐའ་མའི་དངུལ་འབབ་ལས་ཁུངས་སམ་སྡེ་ཚན་སོ་སོའི་ལོ་འཁོར་སྔོན་རྩིས་སུ་ཚུད་པ་བྱས་ཏེ། ལོ་འཁོར་སྔོན་རྩིས་ཁ་ཤོག་དང་བཅས་ལོ་ལྟར་སྤྱི་ཟླ་དང་པོའི་ཚེས་1འགྱངས་མེད་དཔལ་འབྱོར་ལས་ཁུངས་སུ་ཕུལ་ཟིན་པ་དགོས་རྒྱུ་དང་། དཔལ་འབྱོར་ལས་ཁུངས་ཀྱི་ཁུངས་སོ་སོའི་འགྲོ་གྲོན་ཚོད་དཔག་འཆར་རྩིས་རྣམས་སྔོན་རྩིས་ཚོགས་འདུ་ཚོགས་ཚེས་ཀྱི་ལས་ཉིན་15འི་སྔོན་ནས་འགྱངས་མེད་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་ལས་ཁུངས་སུ་ཕུལ་ཟིན་པ་དགོས། གོང་གསལ་ཚེས་ཆའི་ནང་ཕུལ་མ་ཐུབ་པའི་གནས་ཚུལ་བྱུང་ཚེ་རྒྱུ་མཚན་དང་སྦྲགས་སྤྱི་འཐུས་ལྷན་ཚོགས་སམ་དེ་ཡི་རྒྱུན་ལས་ནང་ནས་དུས་འགྱངས་ཞུ་དགོས། བསྐྱར་བཅོས་ཚིག་བརྗོད་དྲུག་པ། ལས་ཁུངས་སམ་སྡེ་ཚན་སོ་སོའི་ཁྱབ་ཁོངས་གཤམ་འོག་ལས་ཁུངས་དང་རང་སྐྱོང་སྡེ་ཚན་ཁག་གི་ལོ་འཁོར་སྔོན་རྩིས་དེ་དག་ཞིབ་འཇུག་གིས་མཐའ་མའི་དངུལ་འབབ་ལས་ཁུངས་སམ་སྡེ་ཚན་སོ་སོའི་ལོ་འཁོར་སྔོན་རྩིས་སུ་ཚུད་པ་བྱས་ཏེ། ལོ་འཁོར་སྔོན་རྩིས་ཁ་ཤོག་དང་བཅས་ལོ་ལྟར་སྤྱི་ཟླ་དང་པོའི་ཚེས་1འགྱངས་མེད་དཔལ་འབྱོར་ལས་ཁུངས་སུ་ཕུལ་ཟིན་པ་དགོས་རྒྱུ་དང་། དཔལ་འབྱོར་ལས་ཁུངས་ཀྱི་ཁུངས་སོ་སོའི་འགྲོ་གྲོན་ཚོད་དཔག་འཆར་རྩིས་རྣམས་སྔོན་རྩིས་ཚོགས་འདུ་ཚོགས་ཚེས་ཀྱི་ལས་ཉིན་20འི་གོང་ཟུར་འཛུགས་ཟིན་པའི་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་ཕུལ་ཟིན་པ་དགོས། གོང་གསལ་ཚེས་ཆའི་ནང་ཕུལ་མ་ཐུབ་པའི་གནས་ཚུལ་བྱུང་ཚེ་རྒྱུ་མཚན་དང་སྦྲགས་ཨ་ནི་སྤྱི་འཐུས་ལྷན་ཚོགས་སམ་དེ་ཡི་རྒྱུན་ལས་ནས་དུས་འགྱངས་ཞུ་དགོས་ལབ་དེ་རེད། དེ་ནས་གསར་འཇུག་10པ། བསྐྱར་བཅོས་ཚིག་བརྗོད། ཟུར་བཀོལ་རྩིས་གྲོན་གྱི་རྩིས་འགོ་བཀའ་འཁྲོལ་ཐོབ་པ་གང་ཞིག་རོགས་དངུལ་བཀག་སྐྱིལ་ལམ་ཆད་པ་བྱུང་ཚེ་སྒྲིག་གཞི་གཞིར་བཟུང་ལས་ཁུངས་སོ་སོའི་རང་བདག་མ་དངུལ་ལམ་སྟོན་ལམ་སྔོན་རྩིས་མ་དངུལ་ནས་གཏོང་འཐུས་ཆོག་པའི་བར་བརྒལ་བཀའ་འཁྲོལ་ཞུ་ཆོག་ཨང་ཀི་11པ། བཅའ་ཁྲིམས་དོན་ཚན་29ནང་གསལ་བར་བརྒལ་གྱི་དུས་ཡུན་རིང་ལས་འཁུར་ལེན་མཁན་མེད་སྐབས་བར་བརྒལ་བཀའ་འཁྲོལ་ཞུ་དགོས་རིགས་བཀའ་དྲུང་གིས་གཙོ་སྐྱོང་བྱས་པའི་བཀའ་བློན་ལས་ཁུངས་ཁག་གི་དྲུང་ཆེ་ལྷན་ཚོགས་ཀྱི་རྩ་འབོར་གསུམ་ཆ་གཉིས་ཡན་ནས་སྒྲིག་གཞི་གཞིར་བཟུང་སྤྱི་འཐུས་རྒྱུན་ལས་ལྷན་ཚོགས་སུ་ཆོག་མཆན་ཞུ་ཆོག་དེ་ནས་ད་ལྟ་བརྒྱད་པའི་ཚིག་མཛོད་རྙིང་པ་མེད་པ་བྱས། བསྐྱར་བཅོས་ཚིག་བརྗོད། བརྒྱད་པ་ཀ་འཕྲལ་སེལ་སྔོན་རྩིས། གཅིག། འཕྲལ་སེལ་སྔོན་རྩིས་ནི་བཅའ་ཁྲིམས་དོན་ཚན་29པ་ནང་གསལ་བར་བརྒལ་གྱི་དུས་ཡུན་རིང་ལས་འཁུར་ལེན་མཁན་མེད་སྐབས་སམ། བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་སྐབས་གསར་རྙིང་བརྗེ་སྒྱུར། ལྡོག་མེད་རྒྱུ་རྐྱེན་དབང་གིས་རྒྱུན་ལས་ལྷན་ཚོགས་ནས་བཀའ་འཁྲོལ་ཞུས་པའི་སྔོན་རྩིས། སྤྱི་འཐུས་ལྷན་ཚོགས་སུ་གཏོང་ལེན་ཁྲིམས་ཡིག་གཏན་འབེབས་མ་ཐུབ་པ་བཅས་ཀྱི་གནས་སྐབས་སུ། སྒྲིག་འཛུགས་ཀྱི་རྒྱུན་གྲོན་དང་། དགོས་ངེས་ཅན་གྱི་འགྲོ་གྲོན། རོགས་དངུལ་ཐོབ་སོན་བྱུང་བའི་ལས་གཞི་དང་མཇུག་སྐྱོང་དགོས་པའི་ལས་འཆར་ཁག་གི་འབབ་གྲོན་རྣམས་འཁོར་རྒྱུག་ཐུབ་པ་དང་། སྒྲིག་གཞིའི་བྱ་རིམ་དང་ཡོངས་སུ་མཐུན་པའི་སྒོ་ནས་གཏོང་ལེན་ཁྲིམས་ཡིག་གི་ལོ་འཁོར་སྔོན་རྩིས་གཏན་འབེབས་མ་བྱས་པའི་གནས་སྐབས་སུ་སྔོན་རྩིས་དབང་ཚད་ལ་ཚོད་འཛིན་བྱ་རྒྱུ་བཅས་ལ་དམིགས་པ་ཞིག་ཡིན་ཞིང་། འཕྲལ་སེལ་སྔོན་རྩིས་ཀྱི་དུས་ཡུན་ནི་སྒྲིག་གཞི་དེར་དམིགས་བསལ་ཆ་རྐྱེན་བསྐྲུན་ཡོད་རིགས་ཀྱང་མཐར་ཐུག་གྲོས་ཚོགས་སུ་གཏོང་ལེན་ཁྲིམས་ཡིག་གི་ལོ་འཁོར་སྔོན་རྩིས་གཏན་འབེབས་བྱེད་ཐུབ་པའི་བར་ཡིན། གཉིས། ཀ། བཅའ་ཁྲིམས་དོན་ཚན་29པ་ནང་གསལ་སྲིད་སྐྱོང་དུས་ཆོས་སུ་གྱུར་བ་དང་། འཕོ་འགྱུར་སོང་བ། སྲིད་སྐྱོང་དང་བཀའ་བློན་རྣམ་པའི་ཕོགས་ཐོབ་དང་ཟུར་ཕོགས་ཐོབ་ཐང་གཞན་དག་ཅན་གྱི་སྒྲིག་གཞི་དོན་ཚན་6པའི་ནང་གསེས་བཞི་པའི་ཀ་པ་ནང་གསལ་སྲིད་སྐྱོང་གི་ལས་གནས་ནས་དགོངས་ཞུའི་སྐབས་དང་བཀའ་ཤག་ཡོངས་རྫོགས་འཕོ་འགྱུར་སོང་སྐབས་བཅས་སུ། བཀའ་འཁྲོལ་ཐོབ་ཟིན་པའི་སྔོན་རྩིས་ཁོངས་ནས་སྲིད་སྐྱོང་གསར་པའི་དམ་འབུལ་མ་གྲུབ་བར་འཕྲལ་སེལ་སྔོན་རྩིས་ཀྱི་བཀག་སྡོམ་ཁག་ལག་བསྟར་བྱེད་དགོས། ཁ། བཅའ་ཁྲིམས་དོན་ཚན་29པ་ནང་གསལ་བར་བརྒལ་གྱི་དུས་ཡུན་རིང་ལས་འཁུར་ལེན་མཁན་མེད་སྐབས་ལས་ཁུངས་སོ་སོའི་ལོ་འཁོར་སྔོན་རྩིས་འཆར་འབུལ་དང་དཔལ་འབྱོར་ལས་ཁུངས་ནས་དཔྱད་ཞིབ་ཀྱིས་དམིགས་བསལ་སྡེ་ཚན་ཁག་གི་ལས་ཁུངས་དང་བཀའ་བློན་ལས་ཁུངས་ཁག་གི་དྲུང་ཆེ་ལྷན་ཚོགས་ནས་ཟླ་6ལས་མ་བརྒལ་བའི་འཕྲལ་སེལ་སྔོན་རྩིས་ལ་རྒྱབ་གཉེར་དང་སྦྲགས། བཀའ་དྲུང་ཡིག་ཚགས་བརྒྱུད་ཚོགས་དྲུང་ལས་ཁུངས་སུ་འཆར་འབུལ་ཞུས་པར་སྤྱི་འཐུས་ཚོགས་གཙོ་སྦྲེལ་པོས་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་འགན་འཁུར་གནང་སྟེ་ཚོགས་ཆུང་གི་ཚོགས་གཙོས་སྤྱི་འཐུས་ལྷན་ཚོགས་སུ་འཕྲལ་སེལ་སྔོན་རྩིས་ངོ་སྤྲོད་གཏམ་བཤད་དང་ལན་འདེབས་གསལ་བཤད་ཀྱི་འགན་འཁུར་ལེན་རྒྱུ། འཕྲལ་སེལ་སྔོན་རྩིས་ཀྱི་ཡིག་ཆའི་སྟེང་། སྤྱི་འཐུས་ཚོགས་གཙོས་ཆོག་མཆན་མཚན་ཐོ་བཀོད་དེ་བཀའ་དྲུང་ཡིག་ཚང་བརྒྱུད་བཀའ་འཁྲོལ་བཀོད་ཁྱབ་ཁུངས་གཏོང་བྱ་རྒྱུ། སྲིད་སྐྱོང་དམ་འབུལ་རྗེས་ཀྱི་གྲོས་ཚོགས་སུ་བཀའ་ཤག་གི་རྩིས་ལོ་ལྷག་མའི་ལོ་འཁོར་སྔོན་རྩིས་ཕུལ་དགོས། གསུམ་པ། བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་སྐབས་གསར་རྙིང་བརྗེ་སྒྱུར་སྐབས། འཁྱུར་ངེས་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ནས་ཟླ་གྲངས་6ལས་མ་བརྒལ་བའི་འཕྲལ་སེལ་སྔོན་རྩིས་འཆར་འབུལ་དང་བཀའ་འཁྲོལ་གཏན་འབེབས་བྱ་རྒྱུ་དང་། སྐབས་གསར་པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དང་པོའི་སྟེང་དམ་འབུལ་ཟིན་པའི་སྲིད་སྐྱོང་གི་རྩིས་ལོ་ལོ་འཁོར་ལྷག་མའི་སྔོན་རྩིས་འཆར་འབུལ་བཀའ་འཁྲོལ་ཞུ་ཆོག། བཞི་པ། བཅའ་ཁྲིམས་དོན་ཚན་40པ་ནང་གསལ་དཀའ་ངལ་ལྡོག་མེད་དབང་གིས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་ཕར་འགྱངས་ཀྱི་སྐབས་སུ་སྤྱི་འཐུས་རྒྱུན་ལས་ཚོགས་ཆུང་ནས་འཕྲལ་སེལ་སྔོན་རྩིས་བཀའ་འཁྲོལ་གཏན་འབེབས་བྱ་རྒྱུ། ལྔ་པ། གྲོས་ཚོགས་སུ་སྤྱི་ཟླ་3པའི་ཚེས་31ཉིན་གཏོང་ལེན་ཁྲིམས་ཡིག་གཏན་འབེབས་མ་ཐུབ་ཚེ། རྩིས་ལོ་གསར་པ་འགོ་འཛུགས་ཉིན་ནས་གཏོང་ལེན་ཁྲིམས་ཡིག་གཏན་འབེབས་ཐུབ་པའི་བར་འཕྲལ་སེལ་སྔོན་རྩིས་རང་བཞིན་གྱི་བཀའ་འཁྲོལ་ཐོན་པར་ངོས་འཛིན་བྱ་རྒྱུ་དང་། འཕྲལ་སེལ་སྔོན་རྩིས་ཀྱི་ཡིག་ཆ་རྣམས་ཚོགས་དྲུང་ལས་ཁུངས་ནས་དམ་ཕྲུག་བབས་ཏེ་བཀའ་དྲུང་ཡིག་ཚགས་ལ་ཕུལ་དགོས། དྲུག་པ། འཕྲལ་སེལ་སྔོན་རྩིས་ཀྱི་དུས་ཡུན་རིང་སྲིད་ཇུས་དང་ལས་འཆར་གསར་པའི་འགྲོ་གྲོན་འཆར་འབུལ་མི་ཆོག་པ་དང་། རྒྱུན་གྲོན་དང་ཟུར་བཀོལ་རྩིས་འགོ་ཁག་གི་འོག་ཏུ་བཀོད་ཡོད་མེད་ལ་མ་ལྟོས་པར་ཕོགས་དང་ཟུར་ཕོགས་བགྲེས་ཕོགས་སམ་ལས་ཐོན་ཕོགས། ལས་དོད་མཚན་དོད་ཡུལ་ཐང་གུན་གསབ་ཀྱི་པར་ཆས་རིགས་དང་། ལས་བྱེད་གསར་བསྐོ་དང་ཉེན་མེད་དགོས་དངུལ། གསང་བའི་འགྲོ་གྲོན་ཁག་བཅས་འཕྲལ་སེལ་སྔོན་རྩིས་ཁོངས་སུ་འཆར་འབུལ་མི་ཆོག་པ་དང་བཀའ་འཁྲོལ་ཐོབ་ཟིན་རིགས་ཀྱང་བཀག་སྐྱིལ་བྱེད་དགོས། བདུན་པ། འཕྲལ་སེལ་སྔོན་རྩིས་ཁོངས་བཀག་སྐྱིལ་དང་ཕྱིར་འཐེན་བྱས་པའི་འབབ་གྲོན་ཁོངས་སུ་ཁོངས་དུས་ཚོད་ཆེ་གཤིས་ཀྱི་ཞུ་སྤྲོད་དགོས་རིགས་འཆར་འབུལ་གྱིས་གཏོང་ལེན་ཁྲིམས་ཡིག་གི་ལོ་འཁོར་སྔོན་རྩིས་གཏན་འབེབས་ཇི་བྱུང་ལྟར་ལག་བསྟར་བྱེད་ཆོག། དགུ་པ། ཁ་སྒྱུར་མེད། རང་འཇགས། འགོ་བརྗོད་རང་འཇགས། གསུམ་པ། བཅའ་ཁྲིམས་དོན་ཚན་29པའི་ནང་གསལ་བར་བརྒལ་གྱི་དུས་ཡུན་རིང་ལས་འཁུར་ལེན་མཁན་མེད་སྐབས་བཀའ་དྲུང་གིས་གཙོ་སྐྱོང་བྱས་པའི་བཀའ་བློན་ལས་ཁུངས་ཁག་གི་དྲུང་ཆེ་ལྷན་ཚོགས་ཀྱི་རྩ་འབོར་གསུམ་ཆ་གཉིས་ཡན་ནས་རྒྱབ་གཉེར་ཐོག་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་ཞུ་དགོས། ཁྲིམས་འཆར་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་35ཁ་ལ་རྒྱབ་སྐྱོར་ཞུ་གི་ཡོད། ཁྲིམས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་འདི་ཚུད་པ་ཡིན། ད་རྩ་བའི་འགྲོ་སྟངས་བཤད་པ་ཡིན་ན། ཚོགས་ཆུང་མ་གཏོང་སྔོན་བརྗོད་པ་དང་པོ་ཆ་ཚང་ཟིན་པ་རེད། ད་དེ་ནས་ཚོགས་ཆུང་ལ་བཏང་རེད་བ། འདི་ཐད་ཀར་བརྗོད་པ་གཉིས་པའི་ཐོག་ལ་ཕེབས་ཆོག་གི་འདུག། ཡིན་ན་ད་ང་ཚོ་ཚིག་བརྗོད་ཁ་ཤས་ཀྱི་འོང་དེ་ག་འདྲས་ཡིན་མིན་དོགས་འདྲི་ཡོང་སྲིད་པ་རེད་ཤག། དེ་ང་ཚོ་བརྗོད་པ་དང་པོ་ཆུ་ཚོད་ཕེབས་ཡིན། ནི་དེའི་ཐོག་ནས་དགོངས་ཚུལ་འདྲ་གསུང་བ་ཡིན་ན་ནི་དེའི་རྗེས་ལ་བརྗོད་པ་གཉིས་པ་ཕེབས་ཡིན་ཟེར་ཞུ་ཡིན། དང་པོ་བརྗོད་པ་དང་པོ་ཕེབས་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་བདུན་པའི་གི་ནང་གསེས། དོན་ཚན་བརྒྱད་པའི་གི་ཀ་པའི་གི་ནང་གསེས་དང་པོ་གཉིས་པ། གསུམ་པ་དེ་ཡིན་ས་རེད། གསུམ་པའི་ག་རེ་གཉིས་པའི་ཀ་པ་དེ་ལ་ཡ། ཨ་ནི་ཤོག་གྲངས་ལྔ་པའི་ནང་ལ་ཡ། སྐབས་གསར་པའི་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་གྲོས་ཚོགས་ཚོགས་དུས་དང་པོའི་སྟེང་དེ་ལབ་བཞག་ད་དེ་ག་འདྲའི་འདྲ་ཞིག་ཚོགས་ཆུང་དགོངས་པ་བཞེས་ཡོད་ན་ག་རེ་ཟེར་ན། དཔེར་ན་ད་ལྟའི་གི་གནས་སྐབས་འདྲ་བོ་བྱེད་མ་ད་མ་འོངས་པ་གཅིག་པ་གཅིག་རྐྱང་ཆགས་ཀྱི་རེད་བསམ་གི་འདུག་ལོ་5་10་15་20་ག་རེ་ཡིན་པ་ཡིན་ནའི། ཚོགས་དུས་དང་པོ་དེ་མང་ཆེ་ཅིག་ད་ཕྱི་ཟླ་ལྔ་པའི་ཟླ་མཇུག་ལ་ཚོགས་ཀྱི་ཡོད་དུས། སྲིད་སྐྱོང་ཡིན་ནའི་གསར་པ་སླེབས་ཚར་ཞིག་ལ་ཨ་ནི་ལམ་སང་ཚོགས་དུས་དང་པོ་དང་རང་ལ་ཡང་བཀའ་འཁྲོལ་ཞུ་དགོས་ཡ་དེ་ཚར་གྱི་ཡོད་ན་མེད་ན་ལས་དོན་བྱེད་སྟངས་ཀྱི་ཐོག་ནས་ག་རེ་ཟེར་ན། སྲིད་སྐྱོང་འདི་ལྔ་པའི་27་ལ་དམ་བཅའ་ཕུལ་གྱི་ཡོད་རེད། ལྔ་པ་ཉི་མ་ཁ་ཤས་ཤིག་ནང་ལོགས་ལ་སྔོན་རྩིས་བཀའ་འཁྲོལ་ཞུ་དགོས་རེད་ཟེར་ལབ་པ་ཡིན་ན། ལྷག་མ་དེ་བཀའ་འཁྲོལ་ཞུ་དགོས་རེད་ཟེར་ལབ་པ་ཡིན་ན་དེ་འཛིན་སྐྱོང་གི་ཡང་ཐུབ་ཡ་ཡོད་ན་མེད་ན་བཀའ་ཤག་གསར་པ་དེ་གི་བསམ་ཚུལ་ཚང་མ་དེ་ལ་སླེབས་ཐུབ་ཀྱི་རེད་པས་མ་རེད་པས་དེ་ཚོའི་དོགས་པ་ཞིག་འདུག་དེ་ལན་ཞིག་གནང་རོགས་གནང་ཞུ་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། ཚོགས་ཆུང་གི་ཐོག་ནས་ལན་འདེབས་གསལ་བཤད་གནང་དགོས་དེ་ཚོ་ཐོ་རྒྱག་རོགས་གནང་། ཨ་ནི་རྗེས་ལ་གོ་སྐབས་ཕུལ་ཡིན། དཔལ་ལྡན་ཚོགས་གཙོ་མཆོག་འདི་ང་ཚོའི་སྒྲིག་གཞི་བསྐྱར་བཅོས་ཀྱི་དེའི་ནང་ལོགས་ལ། དང་པོ་དེ་ལ་བརྗོད་པ་དང་པོ་དེ་འདྲའི་ཐོག་ནས་དོགས་འདྲི་ཁ་ཤས་ཅིག་བྱས་ཡོད། སྙན་ཐོ་རེད། ད་ག་ནང་བཞིན་གྱི་སྒྲིག་གཞི་བསྐྱར་བཅོས་རེད། དེ་ཚོའི་ནང་ལོགས་ལ་དེ་ཟེར་ཡག་ཅིག་འདུག་ང་ཚོ་ཨང་དང་པོ་དེ་ལ་འཕྲལ་སེལ་སྔོན་རྩིས་དེ་ཟླ་བ་6་གི་རིང་ལ་ཡིན་པ་ཞིག་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་གི་ལམ་སྟོན་དང་དེའི་ནང་ལ་བཤད་བཞག་སྒྲིག་གཞིའི་ནང་ལ་ད་ག་རང་བྲིས་འདུག་ཡིན་པ་ཡིན་ན་ཡང་འདི་གི་ནང་གསེས་དང་པོ་དེ་ནང་ལ་འཕྲལ་སེལ་སྔོན་རྩིས་ཀྱི་དུས་ཡུན་སྒྲིག་གཞི་འདིར་དམིགས་བསལ་ཆ་རྐྱེན་བསྐྲུན་ཡོད་རིགས་ཀྱང་མཐར་ཐུག་གྲོས་ཚོགས་སུ་གཏོང་ལེན་ཁྲིམས་ཡིག་གི་ལོ་འཁོར་སྔོན་རྩིས་གཏན་འབེབས་བྱེད་མ་ཐུབ་པའི་བར་ཡིན་ལ། བྱས་ཙང་དེ་འདྲ་ཡིན་དུས་འདི་སྐད་ཆ་སྡུག་ས་ནས་བཤད་ན། ལོ་མང་པོ་འགོར་སོང་ན་ཡང་བྱས་ཡོད་པའི་གི་གནས་སྟངས་ཅིག་འགྲོ་བ་ཞིག་གི་རྣམ་པ་འདྲ་བོ་ཞིག་ངས་མཐོང་གི་འདུག་ཞུ་ཡ་ཡིན། དེ་ཡིན་དུས་དེའི་སྒང་ལ་ཨང་དང་པོ་དེ་ལ་གསལ་བཤད་ཅིག་གནང་རོགས་གནང་ཞུ་ཡ་གཅིག་དང་། དེ་ནས་གཉིས་པ་དེ་ལ་ད་ང་ཚོ་གི་ད་རེས་འདི་ནང་ནས་ད་མང་པོ་ཞུ་རྒྱུ་ཡོད་རེད། སྙན་ཐོ་དེ་ཚོ་ཧང་སང་ཡ་འགྲེལ་བཤད་སྙིང་རྗེ་མོ་ཡག་ཤོས་ཡག་པོ་ཤོས་རྒྱབ་ཤག་ཡིན་ན་དོན་དག་དངོས་པོ་འདི་ནང་ནས་འགྲོ་ཡ་གཅིག་དེ་ག་རེ་ལབ་དེ། ང་ཚོ་འཕྲལ་སེལ་སྔོན་རྩིས་ཀྱི་དང་པོ་གཉིས་པ་དེ་ཚོ་མ་རེད། གཙོ་བོ་ལྔ་པ་དེ་རེད། ལྔ་པ་དེ་ལ་ག་རེ་ཡོད་ལབ་དུས་གྲོས་ཚོགས་སུ་སྤྱི་ཟླ་3་པའི་ཚེས་31་ཉིན། གཏོང་ལེན་ཁྲིམས་ཡིག་གཏན་འབེབས་མ་ཐུབ་ཚེ། རྩིས་ལོ་གསར་པ་འགོ་འཛུགས་ཉིན་ནས་གཏོང་ལེན་ཁྲིམས་ཡིག་གཏན་འབེབས་ཐུབ་པའི་བར་འཕྲལ་སེལ་སྔོན་རྩིས་རང་བཞིན་གྱིས་བཀའ་འཁྲོལ་ཐུབ་པ་ངོས་འཛིན་བྱ་རྒྱུ་ཟེར་ནས་ཡོད་རེད། ད་དེ་ཚོགས་ཆུང་ངོས་ནས་དགོངས་པ་ག་འདྲ་འདྲ་ཞིག་བཞེས་ཡོད་ན། ད་དེ་ལ་བཀའ་འཁྲོལ་རྩ་ནས་སྤྲད་དགོས་མ་རེད་ད། དྲང་མོ་བཤད་ལ་འདི་གི་སྔོན་རྩིས་བཀའ་འཁྲོལ་དེ་འདོད་པ་མི་མཐུན་པ་ག་ལ་གང་འཚམ་ཅིག་ཞིག་ཅིག་དེ་གི་གྲོས་ཚོགས་རྣམ་འགྱུར་ནང་ལ་གཏན་འབེབས་ཁྱོན་ནས་མ་ཐུབ་པ་ཞིག་དང་ཁ་སང་སྐད་ཆ་བཤད་རེད། བར་ཡུལ་གྱི་གནས་སྟངས་དེ་འདྲ་ཡོང་སྲིད་ཀྱི་རེད་ད་ལ་སོགས་པ་གི་དེ་འདྲའི་གི་རྣམ་འགྱུར་ཅིག་གི་ཐོག་ནས་གྲོས་ཚོགས་དེ་རྩ་ཉིད་ནས་ཚོགས་མ་ཐུབ་པ་ཞིག་བཟོ། དེ་འདྲའི་བྱས་ཚར་རྗེས་ལ་སྔོན་རྩིས་བཀའ་འཁྲོལ་དེ་རང་བཞིན་གྱིས་འགྲོ་དགོས་ད་དེ་ལ་རང་བཞིན་གྱིས་འགྲོ་དགོས་རེད་མ་གཏོགས་པའི་བཀའ་འཁྲོལ་སྤྲད་མཁན་བྱེད་དགོས་མ་རེད། ཁ་སང་ངོ་མ་ཡིན་ན་སྤྲད་མཁན་ཞིག་ཡོད་རེད་ད། འོས་འཚམ་ག་ཚད་ཡོད་མེད་ལ་མ་ལྟོས་པའི་འདི་ལ་རྩ་བ་ཉིད་སྤྲད་མཁན་དགོས་མ་རེད། རང་བཞིན་གྱིས་ཨོ་ཊོ་མེ་ཊིག་གི་ཁོ་ཡོད་པ་དེ་ཡིན་ཟེར་བ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་གི་བསམ་བློ་བཏང་ས་གི་གཞི་རྩ་འདྲ་དེ་ག་རེ་ཡིན་ན་ཟེར། ད་མ་འོངས་པ་ལ་དེ་འདྲའི་གནས་སྟངས་ཆགས་བཀའ་འཁྲོལ་རྩ་བ་ཉིད་སྤྲད་མི་དགོས་པ་དང་། དེ་འདྲའི་གནས་སྟངས་ཐོག་ནས་རང་བཞིན་གྱིས་འགྲོ་ཡ་ཡོད་པ་ཞིག་དགོངས་པ་ག་འདྲ་བྱས་ནས་བཞེས་ན་ཟེར། ད་དང་པོ་དེ་ལ་དེ་ཡིན། དེ་རྗེས་ནས་རིམ་པས་རིམ་པས་བཤད་ཆོག་པ་ཞིག་ཡིན། དེ་ལ་ལན་གསལ་བོ་ཅིག་ཡོད་ན་ཡང་ཐག་གཅོད་བྱེད་སྟངས་ལ་ཁྱད་པར་འགྲོ་ས་རེད་ཞུ། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐོག་མ་དེ་ལ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་ནས་མར་དྲི་བ་ཞིག་གནང་སོང་། འདི་ལ་ལན་འདེབས་ཕུལ་ཡ་དེ་ལ་ང་ཚོས་ད་ལྟ་འདི་བསམ་རེད། བཀའ་ཤག་གསར་རྙིང་གི་འདི་བྱེད་དུས་ཨ་ནི་ཟླ་བ་6་རང་བཞག་ཡ་འདི་གནད་འགག་རེད་ཤག་ག་ཡིན་ལབ་ན་འདི་ནང་ལ་བཀའ་ཤག་གསར་པ་ཕེབས་སྲིད་པ་རེད། གྲོས་ཚོགས་ཀྱི་འཐུས་མི་གསར་པ་མང་པོ་ཅིག་ཕེབས་ཀྱི་ཡོད་རེད་པ། དེ་ཡིན་དུས་ཟླ་བ་6་མཐའ་མ་གི་ད་ལྟ་ད་དཔེར་ན་ཆ་བཞག་ན་ད་ལྟ་འདྲ་བོ་བྱས་ན་སྤྱི་ཟླ་3་པའི་ནང་ལ་ཟླ་བ་6་གི་འདི་ཅིག་སླེབས་ཀྱི་རེད་པ་ལ། སྔོན་རྩིས་ཤིག་སླེབས་ཀྱི་རེད། འདི་རྗེས་མ་ད་ སྤྱི་འཐུས་གསར་པ་སྐབས་ཚོགས་ཐེངས་དང་པོ་ལ་བསྣམས་ཕེབས་ཡ་གི་དཀའ་ངལ་ཅིག་འཕྲད་ཀྱི་འདུག་གསུངས་དུས། དཀའ་ངལ་ཕྲན་བུ་ཕྲན་བུ་འཕྲད་སྲིད་པ་རེད་དེ། ངས་ཀྱི་འདི་ལྟ་དུས་ང་ཚོའི་གི་ད་ལྟ་འཕྲལ་སེལ་སྔོན་རྩིས་ནང་ལ་རྒྱུན་གྲོན་དང་དགོས་ངེས་ཅན་གྱི་འགྲོ་གྲོན། རོགས་དངུལ་ཐོབ་སོན་བྱུང་བའི་ལས་གཞི། མཇུག་སྐྱོང་དགོས་པའི་ལས་འཆར་ཁག་ཚང་མ་ཡོད་པ་རེད་པ། འདི་སྒང་ལ་བཀའ་ཤག་གསར་པ་གི་ཕེབས་པ་དང་ཞུ་ཞིག་བསྣམས་ཕེབས། ད་དང་པོ་འཆར་གཞི་བཏིང་ནས་རྗེས་ལ་ཡང་བར་བརྒལ་བཀའ་འཁྲོལ་གྱི་ཞུ་ཡ་ཡོད་རེད་པ། འདི་ལམ་ཁ་ཅིག་ཡོད་རེད་པ། ཡིན་ནའི་གཙོ་བོ་འདི་ད་མང་ང་ཅིག་འཕྲལ་སེལ་སྔོན་རྩིས་ཀྱི་བརྒྱུད་ནས་ང་ཚོའི་གི་དེ་ནས་མ་ད་དགོས་ངེས་ཅན་དང་རོགས་དངུལ་ཐོབ་ཟིན་པའི་དེ་ཚོ་ལས་གཞི་དེ་ཡོད་པ་ཡིན་དུས་འདི་ངས་དཀའ་ངལ་ཅིག་མཐོང་གི་མི་འདུག་ཞུ་ཡ་གཅིག་དང་། ཨ་ནི་ཕྱག་རོགས་སྤྱི་འཐུས་གཅིག་གིས་ད་ལྟ་གསུང་ཡ་འདི། ད་ག་རང་བརྒྱད་པའི་གི་བཞི་ད་ལྔ་པ་འདི་ད་དཔེ་འདི་རེད། གནད་འགག་ཆེ་ཤོས་འདི་ལྔ་པ་རེད་ཤག་གང་དེ་ཚོ་ཚང་མ་ད་ག་ཅིག་བྲིས་བཞག་པ་འདྲ་ཆགས་པོ་འདྲ་བོ་ཅིག་འདུག་གསུངས་སོང་། འདི་ལ་ངས་ལྔ་པ་དེ་ལ་ལན་ཞུ་ཡ་ལ། ད་ང་ཚོའི་གི་ཐོག་ནས་ལྷག་བསམ་རྣམ་དག་ཐོག་ནས་ག་རེ་ལྟ་རེད་ལབ་ན། གྲ་སྒྲིག་ད་གྲ་སྒྲིག་ག་ལ་དེ་ལབ་ཀྱི་འདུག་རེ་བ་ཡག་ས་ནས་རྒྱབ། གྲ་སྒྲིག་སྡུག་ས་ནས་བྱེད་ལབ་ཡ་དེ་གི་ལམ་སྟོན་ད་ང་ཚོ་ནམ་རྒྱུན་ནས་གསུང་གི་ཡོད་རེད་པ། དེ་ཡིན་དུས་འདི་འདྲས་སླེབས་ཀྱི་རེད་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། སླེབས་སྲིད་པ་མི་སླེབས་མ་སྲིད་པ་རེད་མི་འདུག་དེ་འདྲས་སླེབས་ན། ད་འདི་གནད་དོན་གཅིག་རང་གཅིག་སྒང་རེད། ད་གཞན་པ་དེ་ཚོ་ལ་ཡང་ལོགས་ཀ་ལོགས་ཀ་ཡོད་རེད། ཐབས་ལམ་ལོགས་ཀ་ལོགས་ཀ་ལོགས་ཀ་བཏོན་ཡོད་རེད། ད་ལྔ་པ་འདི་ནང་ལ། གྲོས་ཚོགས་ཀྱིས་གསུམ་པའི་31ལ་གལ་སྲིད་གཏོང་ལེན་ཁྲིམས་ཡིག་འདི་གཏན་འབེབས་གནང་མ་ཐུབ་ན། འདི་ཡང་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་པ། རྒྱ་གར་གྱི་སྔོན་རྩིས་འགྲོ་སྟངས་དང་གང་ཅིའི་ཐོག་ནས། འདི་ཡིན་དུས་ང་ཚོའི་ལུང་པ་ཁ་ཤས་ཅིག་ལ་དཔེ་ལྟ་དུས་དཔེར་ན་ཆ་བཞག་ན་སི་པེན་ལ་དེ་འདྲ་རེད་ཤག་ལུང་པ་མང་པོ་ཅིག་ལ་ཨོ་ཊོ་ད་དབྱིན་ཇི་བཀའ་འཁྲོལ་དང་འདྲ་དེ་འདྲ་འགྲོ་ཡ་གི་དགོས་ངེས་ཅན་གྱི་འགྲོ་གྲོན་དང་ད་དེ་ཚོ་མཇུག་སྐྱོང་བྱེད་ཡ་གི་དེ་ཚོ་དེ་འདྲ་བྱས་ནས་རང་བཞིན་གྱི་འགྲོ་ཡ་གི་ལམ་ཁ་ཅིག་འདུག་འདི་ང་ཚོའི་གི་གཉེར་བའི་ཐོག་ནས་ད་གཏོང་ལེན་ཁྲིམས་ཡིག་གཏན་འབེབས་མ་བྱས་བར་དུ་འདི་འདྲ་ཅིག་བཟོས་ཡོད་རེད། གཏོང་ལེན་ཁྲིམས་ཡིག་གང་མགྱོགས་མགྱོགས་འགྲོ་ཐུབ་ཡ་ལ་ང་ཚོའི་གི་ག་རེ་བྱས་ཡོད་ལབ་ན། རྣམ་པ་ཚོས་གཟིགས་ཀྱི་རེད། ང་ཚོའི་འདི་ནང་ལ་བསྐྱར་བཅོས་ནང་ལ། བཏང་དགོས་ཡ་གི་འགྲོ་སོང་སྤྱི་བོ་ཞིག་མིན་པ་མང་པོ་ཅིག་བཀག་བཞག་ཡོད་དུས། ཚང་མ་ལ་སེམས་འཚབ་ཅིག་སྐྱེས་ནས་བཀག་རྒྱུ་འདི་ནང་ཚང་མ་ཚུད་བསྡད་ཡོད་རེད། ཚད་མཐོའི་ག་ལབ་རེད། མཚན་ཐོའི་ལས་ཐོའི་ཚང་མ་ཡོད་རེད་པ། འདི་ཡིན་དུས་ཚང་མ་ལ་སེམས་འཚབ་ཅིག་ཡོད་པའི་ཐོག་ནས་གང་མགྱོགས་མགྱོགས་ཅིག་ད་གཏན་འབེབས་ཡོང་གི་རེད་བསམ་ནས། དེ་འདྲས་རེད། མ་གཞི་ད་འདི་ཞེ་པོ་ཅིག་རིང་པོ་བྱས་ཨ་ནི་གྲོས་ཚོགས་ཚུགས་མ་ཐུབ་པ་བཟོ་ཡ་དང་དེ་འདྲས་ཀྱི་རྒྱབ་ལྗོངས་རྩ་བ་ཉིད་ནས་མེད་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་དགོངས་དག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་དྲི་བ་གཉིས་ཡོད། དང་པོ་དེ་ད་ལྟ་དེ་ཚོགས་ཆུང་གི་རྒྱབ་གཉེར་ཀ་པ་ནང་ལོགས་ལ། གྲོས་ཚོགས་སུ་རྩིས་ལོའི་ལོ་མཚམས་བར་ལོ་འཁོར་སྔོན་རྩིས་གཏན་འབེབས་མ་ཐུབ་པའི་གནས་སྟངས་ཡོང་མི་སྲིད་པ་མ་རེད་ལབ་དུས་ཙམ་པ་ལ། ཚོགས་ཆུང་ངོས་ནས་འདིའི་གནས་སྟངས་ག་འདྲས་ཅིག་ལ་ངོས་འཛིན་ཞུ་དགོས་རེད། དེ་གཅིག་བྱས། གཉིས་པ་དེ་ད་གིན་ད་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་ཞིག་རེད། དེའི་ནང་ལོགས་ལ་ཤོག་གྲངས་གསུམ་པའི་ནང་ལོགས་བརྒྱད་པའི་གི་ཀ་པ་འཕྲལ་སེལ་སྔོན་རྩིས་ནང་ལོགས་ལ། སྤྱི་འཐུས་ལྷན་ཚོགས་སུ་གཏོང་ལེན་ཁྲིམས་ཡིག་གཏན་འབེབས་མ་ཐུབ་པ་བཅས་ཀྱི་ལབ་དུས་ཙམ་པ་ལ། དེ་ལབ་དུས་ཙམ་པ་ལ་ང་རང་ཚོ་གལ་སྲིད་ང་རང་ཚོ་འདི་གྲོས་ཚོགས་ལ་ང་རང་ཚོ་གང་ལྟར་སྔོན་རྩིས་གྲོས་ཚོགས་སྐབས་སུ་ཨ་ནི་གཏན་འབེབས་མ་ཐུབ་པ་ཡིན་ན་དེ་བཀའ་འཁྲོལ་མ་ཐོབ་པ་མ་རེད་པས། དེ་གཅིག་ཞུ་ཡ་ཡིན་རེད་པ། དེ་ཡིན་དུས་ཨ་ནི་དེ་ནས་གཞི་རྩའི་གང་ལྟར་དམངས་གཙོ་གི་འགྲོ་ལུགས་ཀྱི་ཐོག་ནས་ང་རང་ཚོ་སྤྱི་འཐུས་ཀྱི་ལས་འགན་གཅིག་དེ། ང་རང་ཚོ་ད་གྲོས་ཚོགས་ཚོགས་པ་འདི་ནང་ལོགས་ལ་ང་རང་ཚོ་གི་ལས་བསྡོམས་དང་ད་ག་ནང་བཞིན་གྱི་ཁོ་སྔོན་རྩིས་ཀྱི་གྲོས་ཚོགས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་གི་དམངས་གཙོ་འགྲོ་ལུགས་དང་འགལ་བ་ཆགས་ཀྱི་ཡོད་མ་རེད་པས། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཚོགས་ཆུང་གི་དེ་འདི་ཨང་བརྒྱད་པ་ནང་གི་ནང་གསེས་ལྔ་པ་དེ་ལས་གནད་འགག་རོ་ཆེ་ཡ་དེ་ལ་ཆགས་བཞག་ཨ་ནི་སྤྱི་བཏང་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་བཅའ་ཁྲིམས་ཡིན་ན་རེད། སྔོན་རྩིས་ཀྱི་སྒྲིག་གཞི་ཡིན་ན་རེད། མང་ཆེ་ཤོས་རོ་ཅིག་ད་གཞི་བཞག་ས་འདྲ་བོ་དང་དཔེ་ལྟ་ས་འདྲ་བོ་དང་རྒྱ་གར་ཨ་རི་དབྱིན་ཇི་དེ་ཚོ་གི་སྒྲིག་གཞི་དེ་ཚོ་ལ་དཔེ་ལྟ། ཨ་ནི་ང་ཚོ་གི་ག་ལ་གང་ཚེ་སོ་སོ་གི་རིག་པ་བཏང་ནས་བཟོ་གི་ཡོད་རེད། ཨ་ནི་ད་ལྟ་གི་དེ་ནང་ལ་སྤྱི་ཟླ་གསུམ་པ་གི་ཏ་རིག་31ལ་ནི་བཀའ་འཁྲོལ་མ་བསྩལ་ན་རང་བཞིན་གྱི་བཀའ་འཁྲོལ་ཐོབ་དགོས་ཆགས་རེད། དེ་བྲིས་ཡོད་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་གི་དེ་རྒྱ་གར་རེད། དབྱིན་ཇི་རེད། ཨ་ནི་ད་ལུང་པ་ཆེ་ཁག་ཨ་ནི་ང་རང་ཚོ་ཨ་རི་ག་ཅིག་དངུལ་རྩིས་དེ་ཚོ་ནང་དེ་འདྲ་རང་བཞིན་ཐོབ་པའི་དེ་འདྲ་མཇལ་སོང་བས། ཡང་དེ་འདྲ་ད་རང་ཁོ་རང་བཞིན་དེ་འདྲ་ཐོབ་པའི་ཡོད་འཇོག་གི་ལུང་པ་དེ་འདྲ་ ཚད་ཁ་འགྲོ་ན་ད་ནན་གི་རེད། ཨ་ཧྥེ་རི་ཀ་ལུང་པ་དེ་བ་ལ་དེ་འདྲ་ཁ་ཤས་ཡོད་རེད་ལབ་གོ་ནུ་ཡོད། ཡིན་ན་ང་རང་ཚོ་ཡང་དཔེ་ཆ་བཞག་དགོས་ས་དེ་གལ་ཆེ་ཡ་དེ་ལ་བཞག་དགོས་ར། དེ་ང་ཚོ་གི་འབྲེལ་བ་ཡོད་ཀྱི་ལུང་པ་དེ་ཚོ་གི་སྔོན་རྩིས་དེ་འདྲ་རང་བཞིན་གྱི་བཀའ་འཁྲོལ་ཐོབ་འདུག་ཡ་དེ་འདྲ་འདུག་ཨེས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྒྲིག་གཞི་དེ་དང་འབྲེལ་བའི་ཐོག་ནས། ད་ལྟ་ཚོགས་ཆུང་གི་ཡར་འཁུར་ཡ་དེ་ནང་ལོགས་ལ་ཡ་བསམ་ཚུལ་ཁག་གཉིས་ཙམ་ཅིག་ཡོང་གི་འདུག་རྩ་བའི་གི་ཁ་སང་སྔ་མ་དེ་མར་འཁུར་ཡ་དེ་དང་། ཨ་ནི་ད་ལྟ་གསར་དུ་སྣོན་པ་གང་ག་ལ་བལྟས་པ་ཡིན་པ་ཡིན་ན་ཡང་། ང་རང་ཚོ་གང་ག་དངངས་སྐྲག་དང་། འཚེར་སྣང་ཡོང་ས་དེ་ཕྱི་ཟླ་3་པའི་གྲོས་ཚོགས་ཚུགས་མ་དགོས་པའི་ཐོག་ནས་མ་འོངས་པ་ལ་འཛིན་སྐྱོང་བཀའ་ཤག་ཅིག་སླེབས་པ་ཡིན་པ་ཡིན་ན། ཉེན་ཁ་དེ་དེ་ལ་བཟོ་གི་རེད་ཟེར་དེ་གང་དེ་ད་རང་ཡར་འཁོར་ནས་ཡོང་བསྡད་ཤག་ད་གཞན་དག་ཁ་སང་དང་པོ་ང་ཚོས་ལྟ་བའི་སྐབས་ལ་ཡང་མེད་ཚད་མེད་ཚད་བརྒྱད་ཡོད་རེད། ད་མེད་ཚད་མེད་ཚད་དང་མི་འདུག་དེ་མཛེས་བཟོ་དང་ཡག་པོ་བྱས་ཤག་མཛེས་བཟོ་བྱས་ནས་ཚོགས་ཆུང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དོན་དམ་པ་དེ་ལྟ་གྲུབ་དེ་ག་རང་འཁོར་ཤག་ལྟ་གྲུབ་དེ་འཁོར་བའི་ཐོག་ལ་ཡང་ངས་དེ་ག་རེ་ཞུ་ཡ་ཡོད་ཟེར་ན། རྣམ་པ་ཚོས་དགོངས་པ་བཞེས་དང་རེད་བ། དེ་མདུན་ལ་ཡོད་རེད། 11་དེ་ནང་ལོགས་ལ་ཡ་འདི་འདྲ་ཟེར་ནས་ཡང་བཀོད་རེད། དྲུང་ཆེ་ལྷན་ཚོགས་ཀྱིས་བརྩམས་པའི་གསུང་ཆ་གཉིས་ཀྱི་སྒྲིག་གཞི་གཞིར་བཟུང་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཐོག་ཆོག་མཆན་ཞུ་ཆོག་ཟེར་ནས། ང་ཚོས་ཁྲིམས་ཀྱི་འགྲོ་སྟངས་བྱས་ན་ཞུ་དགོས་ཟེར་ཡ་དང་། བཀའ་འཁྲོལ་ཞུ་དགོས་ཡིན་ན་ཞུ་ཆོག་ཟེར་ཡ་དེ་འདྲ་ཡོད་རེད། ད་ཞུ་ཆོག་ཟེར་ཡ་དེ་མ་འོངས་པ་ལ་འགྲོ་བ་ཡིན་ན་ལག་བསྟར་བྱེད་དུས་ཞུ་ཆོག་ལབ་ཡ་རེད་མ་གཏོགས་ཞུ་དགོས་ལབ་མི་འདུག་ཟེར་ནས་ད་ལྟ་ནས་སྔོན་ཉིན་མ་གི་དེ་བཞག་ནས་ལས་བཞག་ཟེར་ཡ་གཅིག་དེ། གཉིས་པ་དེ་ལ་འོག་ལ་དོན་ཚན་ལྔ་པ་དེ་རེད། ང་ཚོ་ཆ་ཚང་གི་དངངས་སྐྲག་ཡོང་ས་དེ་ནང་ལོགས་ལ་ཡ། མདོར་ན་ཕྱི་ཟླ་3་པའི་གྲོས་ཚོགས་ཚུགས་མ་དགོས་པའི་ཐོག་ནས། ཕྱི་ཟླ་3་པའི་གྲོས་ཚོགས་ཉི་མ་10འི་རིང་ལ་ཉི་མ་གཉིས་གསུམ་ཙམ་ཅིག་ལ་ཡ་ཆེད་མངགས། དེ་འདྲའི་ཅིག་གིས་ད་ང་ཚོ་དེ་ཉེན་ཁ་ལ་བཤད་དགོས་ཀྱི་ཡོད་རེད་བ། བཀའ་ཤག་དེ་གིས་བཀའ་ཁྲི་མང་པོ་ཅིག་གི་ཐོག་ལ་ཡ་གྲོས་ཚོགས་ཀྱི་བཀའ་ས་རེ་དྲན་ན་རང་བཞིན་ནས་རང་གི་ཕྱོགས་གཏོགས་ཚོ་ལ་གྲོས་ཚོགས་ཐོབ་བཅུག་ནས་ཐོབ་བཅུག་པ་ཡིན་ན་ཨོ་ཊོ་མེ་ཊིག་གི་བཀའ་ཁྲི་ཐོབ་འགྲོ་གི་ཡོད་རེད་ད། ང་ཚོ་དངངས་སྐྲག་དེ་དེ་ལ་ཡོང་གི་འདུག་བ་ཟེར། དེ་བྱེད་དུས་དེ་འགྱུར་བ་གང་ཡང་བཏང་མི་འདུག་ད་ག་རང་འཁོར་བསྡད་ཤག་དེ་གི་ཐོག་ལ་ཡ་ངས་གནད་དོན་གཉིས་ཀྱི་ཐོག་ཞུ་དུས། ད་ལྟ་གོང་དུ་ཕྱག་སྦྲེལ་གཅིག་གིས་གསུངས་སོང་། ང་ཚོ་ནང་བཞིན་དཔེ་ལྟ་ས་དེ་གནས་ཡུལ་རྒྱལ་ཁབ་ཨ་རི་དམངས་གཙོ་ཡང་དག་པའི་དེ་ལ་ལྟ་གི་ཡོད་རེད། དེ་ལ་ལྟ་བའི་སྐབས་ལ་ཡ་སྔོན་རྩིས་བཀའ་འཁྲོལ་མ་རག་ན་གཞུང་ཟླ་བ་གཅིག་གཉིས་འགོར་རྒྱུ་དེ་དམངས་གཙོ་གི་འགྲོ་སྟངས་ཐོག་ལ་ཡོང་གི་ཡོད་རེད་བ། ད་ང་ཚོས་དེ་སྔོན་འགོག་ཡིན་ཟེར་ནས་དང་པོ་ཉིད་ནས་བཀའ་འཁྲོལ་དེ་རྐང་པ་བརྐྱངས་ནང་བཞིན་ཕར་བརྐྱངས་བཞག་བཅུག་དགོས་འདུག་དེ་ཚོ་སྐོར་ལ་དགོངས་པ་བཞེས་དགོས་ཀྱི་འདུག་གཉིས་པ་དེ་ལ་ཁྲིམས་སྒྲིག་ལ་དགོངས་པ་བཞེས་པ་ཡིན་ན། ང་རང་ཚོ་གི་ཁྲིམས་སྒྲིག་འདི་ནང་ལོགས་ལ་ཡ་རྒྱུན་ལས་ཚོགས་ཆུང་གི་ཞིབ་འཇུག་དང་འབྲེལ་ནས་བཀའ་འཁྲོལ་ག་རེ་ཡིན་ན་སྤྲོད་ཆོག་ངེས་བཟོས་ཚར། དེ་བྱེད་དུས་སྒང་ལ་དུས་ཚོད་བཏང་སྟེ་ང་ཚོས་སྔ་ས་ནས་བསམ་བློ་མ་བཏང་པ་ཡིན་ན། ཨ་ནི་ང་རང་ཚོ་གི་གཞུང་དེ་གོང་ས་མཆོག་གིས་ཐོག་མ་བཙུགས་པ་ནང་བཞིན་མ་ཡིན་པ། ཨ་ནི་ག་རེ་ཟེར་དགོས་རེད་ད། འཛིན་སྐྱོང་ཧམ་པ་ཚ་པོ་ཅིག་དང་གཡོ་སྒྱུ་ཅན་ཅིག་འཁྱེར་ན། ང་རང་ཚོ་གང་ག་ཁ་ལ་མཛུབ་གུ་འདོགས་བཟོ་ཡག་གི་ཉེན་ཁ་དེ་ད་རིང་ཚོགས་ཆུང་གི་ཡ་སླར་ཡང་འཁོར་ཤག་ད་ཟེར་ཏེ་ངས་བརྡ་ལན་དེ་ཡིན། ད་ལྟ་བརྗོད་པ་དང་པོའི་ཐོག་ལ་ཕེབས་ཏེ་སྤྱི་འཐུས་ཀརྨ་དགེ་ལེགས་ལགས། ཡ་ཡ། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་35་བརྗོད་པ་དང་པོ་ཕེབས་བཞིན་པ་རེད། རྩ་བའི་ད་དོགས་འདྲི་ཚང་མ་གནང་གྲུབ་སོང་། ད་ངས་དོགས་འདྲི་བྱས་དེ་ལ་ཡ་ད་ག་རང་རེད། ད་ལྟ་འདི་ཤོག་གྲངས་ལྔ་པའི་ནང་ལོགས་ལ་ཡ་ཨ་ནི་ནང་གསེས་ད་ནང་གསེས་ཁ་པའི་ནང་གསེས་ལྔ་པ་ད་ག་རང་རེད། བྱས་ཙང་ཕྱི་ཟླ་3་པའི་ཏ་རིག་31་སྔོན་ལ་ཡ་གཏོང་ལེན་ཁྲིམས་ཡིག་གཏན་འབེབས་བྱེད་མ་ཐུབ་པ་ཡིན་ན། འཕྲལ་སེལ་གྱི་སྔོན་རྩིས་དེ་རང་བཞིན་གྱིས་བཀའ་འཁྲོལ་ཟིན་པ་ཡིན་ཟེར་གྱི་ཡོད་རེད་བ། འདི་དང་ད་ག་ནང་བཞིན་གྱི་ད་ལྟའི་གི་བསྐྱར་བཅོས་སྲིད་བྱུས་འདི་གི་དོན་ཚན་ལྔ་པའི་གི་ནང་གསེས་གསུམ་པ་ཤོག་གྲངས་དང་པོ་ད་ག་རང་ནང་ལ་ཡ་ག་རེ་གསུངས་པ་ལབ་ན། ཕྱོགས་བསྡོམས་མ་དངུལ་རེད། འགྲོ་གྲོན་གཏོང་དགོས་ཡ་རེད། ད་ག་ནང་བཞིན་འཕྲལ་སེལ་སྔོན་རྩིས་རེད། ད་ག་ནང་བཞིན་ཅིག་ཚོགས་པ་ཚད་འཛིན་ལ་འོས་ཤོག་ཐོབ་པའི་ཨོ་ཊོ་ཨ་ཀོན་ཐོག་བཀའ་འཁྲོལ་མ་ཐུབ་པ་ཞིག་འགྲོ་སོང་དངུལ་ཐང་བཀའ་འཁྲོལ་བྱེད་ཞིག་མི་ཆོག་ལབ་པ་རེད་བ། ད་དེ་འོག་དེ་ལ་ཡང་རང་བཞིན་གྱིས་བཀའ་འཁྲོལ་བྱེད་དགོས་ལབ་པ་ཡིན་ན། དེ་གཉིས་འགལ་ཟླ་ཆགས་ཀྱི་མ་རེད་པས་ཟེར་བྱས་འདི་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་ཤོག་གྲངས་ལྔ་པ་ད་ག་རང་གི་ནང་ལ་ཡ་ད་ཁྱུར་ཉེ་བཀའ་ཤག་གི་སྤྱི་འཐུས་ལྷན་ཚོགས་ཀྱི་ཟླ་གྲངས་དྲུག་གི་ནང་ལོགས་ལ་མ་བརྒལ་བའི་ད་སྔོན་རྩིས་འཆར་འབུལ་ཞེས་གསུངས་བཞག་འདི་ཏན་ཏན་གང་ལྟར་རྒྱུ་མཚན་ཡོད་པ་ཞིག་འདུག་སྟེ། ཡིན་ན་ཡང་འདི་ནང་ལོགས་ལ་ད་ལྟ་དཔལ་ལྡན་སྲིད་སྐྱོང་གསུངས་པ་ནང་བཞིན་རེད། གྲོས་ཚོགས་ཚོགས་དུས་དང་པོའི་ཐོག་ལ་ཡ་ཡིན་གསུང་གི་ཡོད་པ་ཡིན་ན་དེ་ཏན་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་གྲོས་ཚོགས་ཚོགས་དུས་དང་པོའི་ནང་ལ་ཡ་ཨ་ནི་ཅིག་གི་ཕྱི་ཟླ་6་པའི་ལྔ་པའི་ཟླ་གཞུག་དང་6་པའི་ཚེས་འགོ་ལ་ཡ་ཡོང་གི་འདུག་བ་ལ། སྲིད་སྐྱོང་དང་བཀའ་ཤག་གཉིས་ཀ་དམ་འབུལ་བྱས་ཀྱི་དུས་ཚོད་གཅིག་ལ་འཁེལ་གྱི་འདུག་བསམ་པ་ལ་ཡ་ཨ་ནི་འདི་སྔོན་རྩིས་ཕུལ་ཡ་རེད། ད་ག་ནང་བཞིན་ཅིག་ག་རེ་ཟེར་དགོས་རེད། སྔོན་རྩིས་ཚོགས་པ་ཚོགས་ཆུང་ལ་བཏང་ཡ་རེད། དེ་འདྲའི་གི་དུས་ཚོད་ཅིག་ཡོང་གི་མེད་པ་ཡིན་དུས་སྒང་ལ་ཡ་འདིའི་ཚབ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚོགས་དུས་གཉིས་པ་བཞག་པ་ཡིན་ན་ དེ་པར་ཟླ་བ་6་བཞག་འདུག་བ། ཟླ་བ་6་བཞག་དུས་ཙམ་པ་ལ་ཡ་ཕྱི་ཟླ་4་པ་5་པ་6་པ་7་པ་8་པ་9་པ། 9་པ་པོ་ཟླ་བ་6་ཆགས་ཀྱི་ཡོད་འདུག་བ། བྱས་ན་ཕྱི་ཟླ་9་པ་བྱས་པ་ཡིན་ན་ཚོགས་དུས་གཉིས་པའི་སྐབས་ལ་ཡ་དེ་གསུངས་པ་ཡིན་ན་ཏག་ཏག་ཆགས་ཀྱི་འདུག་ཞུ་ཡ་ཡིན། ཆུ་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།